ད་ཐུན་དྲུག་ཐུན་དྲུག་ཞུ་ཡག་གི་ཨ་ནི་དེ་ཅིག་ཞལ་འདོན་གྱི་རིམ་པ་དེ་གསུང་དགོས་ཡག་གི་རྒྱུ་མཚན་སྐོར་དེ་ང་རའི་ཤེས་ཚོད་ཅིག་སྔོན་ལ་ཞུ་གི་ཡིན། ད་ང་རང་ཚོ་དང་པོ་སྔོན་དང་པོ་དེ་ལ་ཡ་ད་ནང་པ་སངས་རྒྱས་པའི་གི་གྲལ་ལ་ཚུད་དང་མ་ཚུད་ཟེར་མཁན་དེ་ཨ་ནི་ལྟ་བ་དང་སྤྱོད་པ་གཉིས་ཀྱི་ཐོག་ནས། སྤྱོད་པའི་ཐོག་ནས་བྱས་པ་ཡིན་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་སྡོམ་པ་དང་ལྡན་པ་གཅིག་ད་སྐྱབས་འགྲོ་རྣམ་དག་ཡོད་པ་གཅིག་འོ་དེ་འདྲས་གཅིག་ཡིན་ན་ཨ་ནི་སྤྱོད་པའི་གྲས་ཀྱི་ནང་པ་སངས་རྒྱས་པའི་གྲས་ལ་ཚུད་པ་ཡིན། ཨ་ནི་ལྟ་བའི་ཆ་ནས་བྱས་པ་ཡིན་ན་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི། ཨ་ནི་ཁ་སང་དེ་བ་ཀ་མེན་ཏེ་ཏེ་བྱུང་ཚར་རེད། སྐར་མ་རབ་རིབ་སྒང་ལ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ཡག་གི་འོ་ད་དེ་འདྲའི་གཅིག་གི་ལྟ་བ་འདི་དང་ཨ་ནི་ལྟ་གྲུབ་དེ་དང་འབྲེལ་བ་གཅིག་གི་ཐོག་ནས་ཨ་ནི་ད་སོ་སོའི་གི་ལངས་ཕྱོགས་ཟེར་ན་མི་འདུག་འཛིན་ཕྱོགས་ཟེར་ན་མི་འདུག་དེ་འདྲའི་གཅིག་ཡིན་པ་ཡིན་ན་ཨ་ནི་ནང་པ་སངས་རྒྱས་པའི་གྲལ་ལ་ཚུད་པ་ཟེར་ནས། ལྟ་བའི་ཆ་ནས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི། སྤྱོད་པའི་ཆ་ནས་སྐྱབས་འགྲོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་རྣམ་དག་ཡོད་བསྡད་པ་གཅིག་འོ་ད་དེ་འདྲ་ཅིག་དགོས་ཡ་རེད་ཟེར་ནས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ནང་པ་ཅིག་ཡིན་པའི་ངོས་ནས་བྱས་པ་ཡིན་ན་ཡང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་ཉིན་ལན་གསུམ་མཚན་ལན་གསུམ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཟེར་དེ་སྐྱབས་འགྲོའི་བསླབ་བྱའི་ནང་ལ་ཡོང་གི་ཡོད་རེད། ཅི་ཟ་ཅི་འཐུང་གི་དཀོན་མཆོག་ལ་མཆོད་པ་ཕུལ་ཟེར་ཅིག་སྐྱབས་འགྲོའི་བསླབ་བྱའི་ནང་ལ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཅིག་ཞོགས་ཀས་ལན་གསུམ་དགོང་དག་ལན་གསུམ་སྐྱབས་སུ་འགྲོ་བའི་གི་ད་ཚིག་གཞན་དག་འདོན་དུ་ཆོག་གི་རེད། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ་ཟེར་དེ་འདྲའི་དྲན་ཚོད་དྲན་ཚོད་ལ་ཡ་དེ་འདྲ་འདོན་དུ་ཆོག་གི་རེད་དེ། ད་ཁོ་སྒྲིག་ལམ་གྱི་བཟོ་འདྲ་ཅིག་བྱས་བྱས་ཐུན་དྲུག་ཟེར་མཁན་ཅིག་འདོན་བཞག་པ་ཡིན་ན་མགོ་དང་པོ་དེ་ལ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་བྱས་བྱས་སྐྱབས་འགྲོ་སེམས་བསྐྱེད་ད་ག་རང་ནས་ཡོད་བསྡད་པ་ཡིན་ཙང་འོ་ད། ནང་པ་སངས་རྒྱས་པའི་འཇུག་སྒོ་སྐྱབས་འགྲོའི་སྡོམ་པ་དང་ལྡན་པའི་གང་ཟག་གི་སྐྱབས་འགྲོའི་བསླབ་བྱ་དེ་ཡང་མགོ་དང་པོ་ཐུན་དྲུག་དེའི་ནང་ལ་ཚང་བསྡད་ཡ་ཅིག་གི་ད་དེ་འདྲས་ཅིག་ཡིན་པ་རེད། ད་དེ་ནས་ཐེག་པ་ཆེན་པོའི་ཆོས་པ་ཅིག་གི་ངོས་ནས་ཤོད་པ་ཡིན་ན་ང་ཚོ་ཁ་སང་ཁེ་ཉིན་དེ་བ་ནས་ཉིན་ལྟར་རེ་བཞིན་ད་བྱང་ཆུབ་སེམས་དཔའི་སྡོམ་པ་ལེན། བྱང་ཆུབ་སེམས་དཔའི་སྡོམ་པ་ལེན་འདུག་བྱས་པ་རེད། ཨ་ནི་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད། ཨ་ནི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ཏེ་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད། བྱང་ཆུབ་སེམས་ནི་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་བདེ་བའི་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་བགྱི་ཡིན་ཟེར་ཏེ་འཇུག་པའི་སྡོམ་པ་བཟུང་བ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ཆགས་ཀྱི་ཡོད་རེད། དེ་འདྲའི་གཅིག་གིས་ད། སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བའི་གང་ཟག་དེ་གིས་ཨ་ནི་ཉམས་ལེན་གྱི་རིམ་པ་དེ་ལ་ཚེ་འདིར་སེམས་བསྐྱེད་མི་ཉམས་པའི་རྒྱུ་ལ་བསླབ་པ། སྐྱེ་བ་གཞན་དུ་མི་འབྲལ་བའི་རྒྱུ་ལ་བསླབ་པ་ཟེར་ནས། འོ་ཚེ་འདི་ཕྱི་གཉིས་ཀྱི་ཐོག་ལ་ཡ་ད་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་དུས་རྒྱུན་ལྡན་ཡོང་ཡ་ཅིག་གི་ཐོག་ལ་ཡ་ཨ་ནི་ཡང་ནས་ཡང་དུ་ཁོ་ཉི་མ་དང་པོ་དེ་ལ་ཡ་སྡོམ་པ་ཐོབ་ཅིག་གིས་ད་ང་སྡོམ་པ་ཞུས་པ་ཡིན། སེམས་བསྐྱེད་པ་ཡིན་ཟེར་དེ་འདྲ་སེམས་བསྐྱེད་བྱས་པ་ཡིན་ཟེར་དེ་གཅིག་པོ་གཅིག་གིས་ཨ་ནི་གཡུག་བཞག་པ་མ་ཡིན་པ་མུ་མཐུད་ནས་དགོས་ཡ་དེ་ཉིན་རེ་བཞིན་དུ་མུ་མཐུད་ནས་དགོས་ཡ་དེ་འགྲོ་སྟངས་གཅིག་རེད། དཔེར་ན་ཨ་ནི་ཚེ་འདིར་སེམས་བསྐྱེད་མི་ཉམས་པའི་རྒྱུ་དེ་ལ་ག་རེ་ག་རེ་ཡོད་རེད་ཟེར་ན། ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ཨ་ནི་ཉིན་ལན་གསུམ་མཚན་ལན་གསུམ་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་ཀྱི་རེད། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་ཉིན་ལན་གསུམ་མཚན་ལན་གསུམ་དུ་དུས་དྲུག་ཏུ་བསམ་དགོས་ཀྱི་རེད། བྱང་ཆུབ་སེམས་ཀྱི་ཕན་ཡོན། ཨོ་ཐུགས་རྗེ་ཆེ། ཨ་ནི་བྱང་ཆུབ་ཀྱི་སེམས་འདི་གོང་ནས་གོང་དུ་འཕེལ་ཡག་གི་དོན་དག་ལ་ཨ་ནི་ཚོགས་བསགས་དགོས་ཀྱི་རེད། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་མཁན་བྱུང་བྱུང་བྱུང་ན་ཉིན་ལན་གསུམ་མཚན་ལན་གསུམ་ཚོགས་ཡང་ནས་ཡང་དུ་བསགས་དགོས་ཀྱི་རེད། ཨ་ནི་གང་གི་དོན་དུ་སེམས་བསྐྱེད་པའི་སེམས་ཅན་བློས་མི་སྤོང་བ། དེ་སྐབས་རེ་སྐབས་རེ་ང་རང་ཚོ་ལ་ཡང་འབྱུང་ཡག་གི་ཉེན་ཁ་འདུག་ག་དགག་བྱ་དེ་འབྱུང་ཡག་གི་ག་རེ་འདུག་ཟེར་ན་སོ་སོའི་མ་དགའ་བ་འདྲ་བོ་ཅིག་གི་ད་དེ་འདྲས་ཅིག་གི་དཔེ་ཅིག་བྱུང་པ་ཡིན་ན། ཨ་ནི་ད་ཁོའི་རྩིས་གཞི་འདི་ད་ངས་ཁྱོན་ནས་ད་ག་དུས་ཡིན་ན་ངས་འདི་ལ་ཕན་པ་སྒྲུབ་བསམ་པ་རྩ་ནས་དྲན་གྱི་མི་འདུག་ད་དེ་ཡོང་ས་མ་རེད། གཞན་དག་སེམས་ཅན་གང་དང་གང་ཡིན་ན་ཡང་དེ་དག་བདེ་བ་དང་ལྡན་པ་དང་སྡུག་བསྔལ་དང་བྲལ་བ་ང་རང་སྨོན་ལམ་རྒྱག་གི་ཡིན། ད་ཁོའི་རྩིས་གཞི་འདི་དེའི་ནང་དེ་ཡོང་ས་མ་རེད་ཟེར་ཅིག་འོ་དེ་འདྲ་དེ་འདྲ་ཟེར་ཡ་ཡོང་གི་རེད་བ། ང་རང་ཚོ་བོད་རིགས་གཅིག་གི་ཐོག་ནས་བྱས་པ་ཡིན་ན་ད་རྒྱ་གུང་ཁྲན་གྱི་ཨ་ནི་ཅིག་སོ་སོའི་ཆོས་དང་རིག་གཞུང་དང་དེ་གི་དེ་ཚང་མ་ལ་ཡ་ཨ་ནི་རྩ་གཏོར་བཏང་། དགོན་པ་རྩ་གཏོར་བཏང་། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཡང་བོད་གངས་ཅན་གྱི་ལྗོངས་ལ་བཞུགས་མ་ཐུབ་པ་དེ་འདྲའི་ཅིག་བྱུང་བའི་སྐབས་ལ་ད་དཔེ་དེ་སེམས་གཏིང་ནས་གང་དྲག་བསམ་པ་ཅིག་ད་དེའི་རྩིས་གཞི་རྒྱ་གུང་ཁྲན་གྱི་རྩིས་གཞི་དེ་ད་ང་ཚོའི་གི་ ཅིག་ད་བདེ་བ་ལྡན་པ་ཅིག་དང་སྡུག་བསྔལ་དང་བྲལ་བ་ཅིག་ཨ་ནི་བསམ་ཐུབ་ས་མ་རེད་བསམ་ཡག་འདྲ་བོ་དེ་འདྲས་ཀྱི་བློ་ལ་འཁོར་སྲིད་ཡག་ཉེན་ཁ་ཡོད་རེད་བ། ཨོ་ད་དེ་བྱེད་རྒྱུ་ཡོད་མ་རེད། བྱང་ཆུབ་སེམས་དཔའ་གཅིག་གི་ངོས་ནས་བྱས་པ་ཡིན་ན་སེམས་ཅན་རྐང་གཅིག་སེམས་ཅན་སྣ་ཁ་གཅིག་ཡིན་ན་ཡང་སེམས་ཅན་གང་ཟག་བྱེ་བྲག་པ་གཅིག་ཡིན་ན་ཡང་ཨ་ནི་དེའི་དོན་དུ་ད་ངས་གཞན་དོན་བྱེད་ཀྱི་མེད་བསམ་ཡག་གི་དེ་གཅིག་པོ་གི་ཕྱིར་དུ་ངས་གཞན་དོན་བྱེད་ཀྱི་མེད་བསམ་པ་དེ་འདྲས་བྱས་པ་ཡིན་ན་ཨ་ནི་ཡ་གྱལ་ཞིག་ན་ཚོགས་པ་འཇིག་འགྲོ་གི་རེད། སེམས་ཅན་ཐམས་ཅད་ཟེར་མཁན་དེ་སེམས་ཅན་གཅིག་ཀྱང་མ་ལུས་པ་ལ་བསམ་བློ་འཁོར་བ་རེད། དེའི་ནང་ནས་གཅིག་ཕར་ཕུད་བཞག་པ་ཡིན་ན་ཨ་ནི་སེམས་ཅན་གཅིག་ཀྱང་མ་ལུས་པ་ཟེར་མཁན་དེ་ད་ཆགས་ཡོད་མ་རེད། ཨ་ནི་དེ་ཡིན་དུས་གང་གི་དོན་དུ་སེམས་བསྐྱེད་པའི་སེམས་ཅན་བློས་སྤངས་པ་དེ་གིས་ཨ་ནི་སེམས་བསྐྱེད་སྟོང་འགྲོ་ཡག་གི་ཉེན་ཁ་ཡོད་རེད། ཨོ་དེ་ཡིན་དུས་ཨ་ནི་ཚེ་འདིར་སེམས་བསྐྱེད་མི་ཉམས་པའི་རྒྱུ་བཞི་ཟེར་དེ་ནང་ལ་ཡང་གང་གི་དོན་དུ་སེམས་ཅན་བློས་མི་སྤོང་བ། ཨ་ནི་ཉིན་ལན་གསུམ་མཚན་ལན་གསུམ་སེམས་བསྐྱེད་པ། ཉིན་ལན་གསུམ་མཚན་ལན་གསུམ་དུ་ཨ་ནི་ཚོགས་གཉིས་གསོག་པ། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ཡང་ནས་ཡང་དུ་དྲན་ཡ། ད་དེ་ག་པར་བྱེད་ཀྱི་ཡོད་པ་དེ་དུས་དེ་འདྲའི་གི་ཉིན་ལན་གསུམ་སེམས་ག་པར་སྐྱེ་གི་ཡོད་པ་ག་དུས་སྐྱེ་གི་ཡོད་པ། ཨ་ནི་ཚོགས་ག་དུས་བསགས་ཀྱི་ཡོད་པ། ག་དུས་ཨ་ནི་ཕན་ཡོན་དྲན་གྱི་ཡོད་པ་བྱས་པ་ཡིན་ན། ད་ཐུན་དྲུག་འདོན་གྱི་ཡོད་པ་ཡིན་ན་དེའི་ནང་དུ་ཆ་ཚང་ཡོད་བསྡད་པ་ཅིག་དཔེར་ན། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ་ཟེར་དུས་ཕན་ཡོན་དྲན་གྱི་ཡོད་རེད་བ། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པ་མཛད་དུ་གསོལ་ཟེར་དུས་བྱང་ཆུབ་སེམས་དཔའི་སྡོམ་པ་གསུང་གི་ཡོད་རེད་བ། འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཕྱིར། རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་སེམས་ཟེར་དུས་སེམས་བསྐྱེད་ཀྱི་ཡོད་རེད་བ། ཨོ་དེ་ཡིན་དུས་དེའི་ནང་དུ་ལ་ཆ་ཚང་ཡོད་བསྡད་པ་ཅིག་གལ་ཏེ་དེ་མེད་པ་ཡིན་ན་ཨ་ནི་མི་མཁྱེན་པ་རྒྱས་པོ་ཅིག་ཡིན་ན་ནི་ད་ཁོ་ཏག་ཏག་ཅིག་སོ་སོའི་དགོངས་པའི་ནང་ལ་དུས་ཚོད་ཏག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 ་ལ་དགོངས་པ་འཁོར་ཆོག་གི་རེད་དེ། ཨ་ནི་ང་རང་ཚོ་ལས་དང་པོ་བ་ཟེར་མཁན་དེ་ཨ་ནི་ཁོ་ཚིག་གཅིག་གི་འཁར་བ་ལ་བརྟེན་ནས་འགྲོ་དགོས་རེད་མ་གཏོགས་ཚིག་གི་འཁར་བ་ལ་མ་བརྟེན་པའི་དོན་དག་བསམ་བློ་བཏང་ས་དེ་ཁག་པོ་དེ་ཟེར་བ་དེ་འདྲ་ཡིན་དུས་བྱང་ཆུབ་སེམས་བསྐྱེད་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་གཅིག་གི་ངོས་ནས་ཡིན་ན་ཡང་ཐུན་དྲུག་དེ་ཞེ་དྲག་གི་ད་གནད་ཆེན་པོ་ཆགས་ཀྱི་ཡོད་ཡིན་པ་རེད། ད་གསང་སྔགས་ཀྱི་ཐོག་ལ་ཡིན་ན་ནི་ཐུན་དྲུག་དེ་དེ་བས་ཀྱང་ཡིན་ན་གལ་ཆེན་པོ་ཞེ་པོ་རེད། ང་རང་ཚོ་འདིའི་ནང་ལ་ཡ་ཨ་ནི་ཁྱེད་རང་ཚོས་མཁྱེན་མཁན་ཡོད་འགྲོ། ཁ་སང་ང་རང་ཚོ་སྔགས་ཀྱི་སྡོམ་པ་བཟུང་བའི་སྐབས་ལ་ཨ་ནི་ག་རེ་ཟ། དགེ་བའི་ཆོས་ནི་སྡུད་པ་དང་། སེམས་ཅན་དོན་བྱེད་ཚུལ་ཁྲིམས་གསུམ། སོ་སོར་བརྟན་པོ་བདག་གིས་བསྲུང་། སངས་རྒྱས་ཆོས་དང་དགེ་འདུན་ཏེ། བླ་ན་མེད་པའི་དཀོན་མཆོག་གསུམ། སངས་རྒྱས་རྣལ་འབྱོར་ལས་སྐྱེས་པའི། སྡོམ་པ་དེང་ནས་བདག་གིས་བཟུང་ཟེར་ནས་རྣམ་སྣང་གི་དམ་ཚིག་དྲུག་གསུང་གི་འདུག་བ། ཨོ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་སྲུང་གི་ཡིན། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་སྲུང་གི་ཡིན། ཨ་ནི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་སྲུང་གི་ཡིན། ཨ་ནི་སངས་རྒྱས་ཆོས་དགེ་འདུན་ལ་ཡང་སྐྱབས་སུ་འགྲོ་གི་ཡིན། ཨོ་དེ་དྲུག་པོ་དེ་རྣམ་སྣང་གི་དམ་ཚིག་རེད། ད་ལྟ་ཚུལ་ཁྲིམས་ཀྱིས་ནི་བསླབ་པ་དང་། དགེ་བའི་ཆོས་ནི་སྡུད་པ་དང་། སེམས་ཅན་དོན་སོ་སོར་བརྟན་པོ་བདག་གིས་བསྲུང་། སངས་རྒྱས་ཆོས་དང་དགེ་འདུན་ཏེ། བླ་ན་མེད་པའི་སངས་རྒྱས་རྣལ་འབྱོར་ལས་སྐྱེས་པའི། སངས་རྒྱས་རྣལ་འབྱོར་ཟེར་དུས་རྣམ་སྣང་ཟེར་བ་རེད། སངས་རྒྱས་རྣལ་འབྱོར་ལས་སྐྱེས་པའི། སྡོམ་པ་དེང་ནས་བདག་གིས་བཟུང་། ད་དེའི་འོག་དེ་ལ་ཡང་ཨ་ནི་མི་བསྐྱོད་པའི་དམ་ཚིག་དེ་ལ་རྡོ་རྗེ་རིགས་མཆོག་ཆེན་པོ་ཡིས་མི་བསྐྱོད་པའི་དམ་ཚིག་གསུངས་པ་རེད། རྡོ་རྗེ་རིགས་མཆོག་ཆེན་པོ་ཡིས། རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡང་། སྐབས་རེ་སྐབས་རེ་ང་ཚོའི་ཁ་དེ་གོ་ཚིག་ཇི་མ་ཇི་བཞིན་དཔེ་ཆའི་ནང་ལ་ཡ་དོ་སྣང་མ་བྱུང་སྟེ་རྡོ་རྗེ་དྲིལ་བུའི་ཕྱག་རྒྱ་ཡང་ཟེར་བུ་ཟེར་ནས་འབྲེལ་སྒྲ་འདྲ་ཅིག་སྦྱར་ཏེ་ད་དེ་གོ་ཚིག་དེ་ལ་ཡ་དགོངས་པ་ཡག་པོ་མ་བཞེས་པའི་སྐྱོན་ཆགས་ཀྱི་ཡོད་རེད། རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡང་ཟེར། རྡོ་རྗེ་ཐུགས་ཀྱི་དམ་ཚིག་དྲིལ་བུ་གསུང་གི་དམ་ཚིག་ཕྱག་རྒྱ་སྐུ་ཡི་དམ་ཚིག་རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡང་། ཡང་དག་ཉིད་དུ་གཟུང་བར་བགྱི། སློབ་དཔོན་དག་ཀྱང་གཟུང་བར་བགྱི། ད་སློབ་དཔོན་དེ་སོ་སོའི་དབང་བསྐུར་རྒྱུད་བཤད་གནང་བའི་བླ་མ་དེ་ཨ་ནི་རྡོ་རྗེ་འཆང་དང་ངོ་བོ་དབྱེར་མེད་དུ་བལྟས་པའི་སྒོ་ནས་ཨ་ནི་གསོལ་བ་བཏབ་ཀྱི་ཡིན། མཆོད་པ་ཕུལ་གྱི་ཡིན། ཕྱི་ནང་གསང་བའི་ཨ་ནི་མཎྜལ་དང་བཅས་པ་ཕུལ་གྱི་ཡིན་ཟེར་ཅིག་ཨོ། སློབ་དཔོན་ནི་གཟུང་བར་བགྱི་ཟེར་དེ་དེ་རེད། དེ་མི་བསྐྱོད་པའི་དམ་ཚིག་བཞི་དེ་དེ་རེད། ད་དེའི་འོག་དེ་ལ་རིན་འབྱུང་གི་དམ་ཚིག་དེ་ལ་རིན་ཆེན་རིགས་མཆོག་ཆེན་པོ་ཡིས། དམ་ཚིག་ཡིད་དུ་འོང་བ་ལ། ཉིན་རེ་བཞིན་ནི་དུས་དྲུག་ཏུ། སྦྱིན་པ་རྣམ་བཞི་རྟག་ཏུ་སྦྱིན། སྦྱིན་པ་རྣམ་པ་བཞི་དེ་ག་རེ་བཞག་ཟེར་ན། ཟང་ཟིང་མི་འཇིགས་ཆོས་དང་བྱམས། ཟང་ཟིང་གི་སྦྱིན་པ། མི་འཇིགས་པའི་སྦྱིན་པ། ཨ་ནི་ཆོས་ཀྱི་སྦྱིན་པ། བྱམས་པའི་སྦྱིན་པ། ཟང་ཟིང་མི་འཇིགས་ཆོས་དང་བྱམས། ཨོ་སྦྱིན་པ་རྣམ་པ་བཞི། ཉིན་རེ་བཞིན་ནི་དུས་དྲུག་ཏུ། དཔེ་ཆ་ཁོ་རའི་ནང་ལ། སྔགས་ཀྱི་སྡོམ་པ་དཔེ་ཆ་ཁོ་རའི་ནང་ལ་གསལ་གྱི་འདུག་བ། དེ་ཡིན་དུས། ཉིན་ལན་གསུམ་དུ་སྦྱིན་པ་རྣམ་པ་བཞི་ལ་བསླབ་ཀྱི་ཡིན། མཚན་ལན་གསུམ་དུ་སྦྱིན་པ་རྣམ་པ་བཞི་ལ་བསླབ་ཀྱི་ཡིན་ཟེར་ནས་རིག་སྔགས་ཀྱི་སྡོམ་པ་ཞུ་དུས་འདུག་སེ་ཁས་ལེན་པ་ཡིན་པ་རེད། ད་དེ་ནི་ཉིན་རེ་བཞིན་ནི་དུས་དྲུག་ཏུ་ཟེར་མཁན་དེ་ཨ་ནི་བར་གྱི་ས་བཅད་ཡིན། རིན་འབྱུང་དེ་ལ་ཡ་ཚིག་གསལ་པོ་བྱས་ནས་ཉིན་རེ་བཞིན་ནི་དུས་དྲུག་ཏུ་གསུངས་བཞག་པ་དེ་གིས་ཨ་ནི་ད་གིན་གོང་དུ་བསྟན་བཞག་ཡག་གི་རྣམ་སྣང་གི་དམ་ཚིག་དྲུག་དེ་ལ་ཡང་གོ་དགོས་པ་རེད། མི་བསྐྱོད་པའི་དམ་ཚིག་བཞི་དེ་ལ་ཡང་གོ་དགོས་པ་རེད། དུས་དྲུག་ཏུ་ཨ་ནི་ཟེར་དེ་དེ་ལ་གོ་དགོས་པ་རེད། དེ་བར་གྱི་ས་བཅད་རེད། ད་ལྟ་འདིའི་འོག་དེ་ལ་ཡང་འོད་དཔག་མེད་ཀྱི་དམ་ཚིག་གསུམ་ཡོད་རེད། དོན་ཡོད་གྲུབ་པའི་དམ་ཚིག་གཉིས་ཡོད་རེད། འོ་དེ་ཡང་ཨ་ནི་དུས་དྲུག་ཏུ་ཨ་ནི་གསུང་གི་ཡིན་ཞེས་པ་དེ་གོ་དགོས་པ་རེད། འོ་དེ་ཡིན་དུས་ད་ཐུན་དྲུག་འདོན་ན་ད་ཏག་ཏག་སླེབས་ཀྱི་ཡོད་བསྡད་པ་ཅིག་དང་། ཐུན་དྲུག་མ་འདོན་ན་ཨ་ནི་ཉིན་རེ་བཞིན་དུ་དམ་ཚིག་དེ་གའི་དེ་ཚང་མ་ལོ་ཁ་ཏོན་ཚིག་ལ་མ་གནས་པ། ད་ཁས་ལེན་སྡོམ་པ་ལ་བཟུང་བའི་སྐབས་ལ་བྱེད་ཀྱི་ཡིན་ཟེར་ལབ་ཚར་བ་བྱས། ཨ་ནི་ཁོ་ཐུན་དྲུག་དེ་ཅིག་མ་འདོན་པ་དང་དེའི་དོན་དག་བསམ་བློ་མ་བཏང་པ་ཡིན་ན་ཨ་ནི་སྐྱག་རྫུན་ཆགས་པའི་བཟོ་ཅིག་ཁས་ལེན་པ་དེ་སྐྱག་རྫུན་ཆགས་པའི་བཟོ་ཅིག་ཆགས་དེ་འདྲ་ཡིན་པ་རེད། ད་དེ་འོད་དཔག་མེད་ཁ་ས་རིན་འབྱུང་གི་དམ་ཚིག་བཞི་དེ་དེ་བྱས། ད་འོད་དཔག་མེད་ཀྱི་དམ་ཚིག་གསུམ་དེ་ག་རེ་རེད་ཟེར་ན། ཨ་ནི་པདྨའི་རིགས་མཆོག་ཆེན་པོ་རིགས་ཅན་རིགས་ནི་དག་པ་ལ། ཕྱི་དང་གསང་བ་ཐེག་པ་གསུམ། དམ་ཆོས་སོ་སོར་གཟུང་བར་བགྱི། ཚིག་འདི་རེད། སྦྱིན་པ་རྣམ་བཞི་རྟག་ཏུ་སྦྱིན། བྱང་ཆུབ་ཆེན་པོ་ལས་བྱུང་བའི། པདྨའི་རིགས་ཅན་དག་པ་ལ། ཕྱི་དང་གསང་བ་ཐེག་པ་གསུམ། དམ་ཆོས་སོ་སོར་གཟུང་བར་བགྱི། དེ་ཡང་ང་རང་ཚོ་ནམ་རྒྱུན་ཁ་སྒྲ་ལོག་ལབ་བསྡད་ཡ་དེ་འདྲ་ཅིག་ཡོང་གི་རེད། ཕྱི་ནང་གསང་བ་ཐེག་པ་གསུམ། ཕྱི་དང་ནང་དང་གསང་བ། འོ་དེ་འདྲའི་སྐབས་རེ་ཁ་ནས་ཤོར་འགྲོ་གི་ཡོད་རེད། དེ་མ་དག་པ་ཡིན་པ་རེད། ཕྱི་དང་གསང་བ་ཐེག་པ་གསུམ། ད་ཁོ་ཕྱི་དང་གསང་བ་ཐེག་པ་གསུམ་ཟེར་ཡིན་དུས་ཕྱི་ག་རེ་བཞག་ཟེར་ན། རྒྱུད་སྡེ་བཞི་དེ་དུམ་བུ་གཉིས་ལ་བགོ་བཤའ་བརྒྱབ་ནས། བྱ་རྒྱུད་དང་སྤྱོད་རྒྱུད་གཉིས་པོ་དེ་ཕྱི། ཕྱི་ཡི་དེ་ནི་རྒྱུད་སྔགས་ཀྱི་གཅིག་རེད། བྱ་རྒྱུད་སྤྱོད་རྒྱུད་ཡིན་ཕྱི། ཨ་ནི་ནང་དེ་ག་རེ་བཞག་ཟེར་ན། ཨ་ནི་ག་ས་གསང་བ་དེ་ག་རེ་བཞག་ན། ཕྱི་དང་གསང་བ། གསང་བ་དེ་ག་རེ་བཞག་ཟེར་ན། གསང་བ་རྣལ་འབྱོར་རྒྱུད་དང་རྣལ་འབྱོར་བླ་ན་མེད་པའི་རྒྱུད་གཉིས་དེ་བྱས། འོ་ཕྱི་བྱ་སྤྱོད་དང་གསང་བ་རྣལ་འབྱོར་རྒྱུད་དང་རྣལ་འབྱོར་བླ་ན་མེད་པའི་རྒྱུད། དེའི་ནང་ནས་གསུངས་བཞག་པའི་རྒྱུད་སྡེ་བཞི་གིས་གསུངས་བཞག་པ་གང་དང་གང་ཡོད་པ་དེ་ཨ་ནི་སོ་སོས་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་སྒོམ་སྒྲུབ་ཉམས་ལེན་བྱེད་ཀྱི་ཡིན། ཕྱི་དང་གསང་བ། ཐེག་པ་གསུམ་ཟེར་ཡ་དེ། ཐེག་པ་གསུམ་ཟེར་ཡ་དེ་ཨ་ནི་མདོ་ལམ་གྱི་ནང་ནས་མར་གསུངས་བཞག་པའི་ཉན་ཐོས་ཀྱི་སྡེ་སྣོད་དང་ག་ས་ད་ཉན་ཐོས་ཀྱི་ལམ་དང་རང་སངས་རྒྱས་ཀྱི་ལམ་དང་ཨ་ནི་ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའི་ལམ། འོ་དེ་གའི་དེ་ཚང་མ་ལོ་ཨ་ནི་སོ་སོ་རང་རང་སོ་སོའི་གི་ག་ཚོད་ཐུབ་ཐུབ་ཨ་ནི་ཐོས་བསམ་སྒོམ་གསུམ་ལ་བརྩོན་གྱི་ཡིན། དེ་སྐད་ཆ་དེ་རྡོག་རྡོག་ཚུར་བཟོས་བཞག་ན། མདོ་ལམ་གྱི་ཐེག་པ་གསུམ། ཨ་ནི་ཉན་ཐོས་རང་རྒྱལ་ཐེག་ཆེན་གྱི་ཐེག་པ་གསུམ། དེའི་སྒང་ལ་རྒྱུད་སྡེ་བཞི། ད་གང་ཡོད་པ་གང་ག་ལ་ཨ་ནི་ངས་ཉམས་ལེན་བྱེད་ཀྱི་ཡིན་ཟེར་ཅིག་ཡིན་པ་རེད། འོ། ད་དེ་གོ་རྒྱུ་ཆེན་པོ་ཡོད་རེད། འོ་ལམ་ཐམས་ཅད་བསྐྱེད་པར་བྱ་ཞིང་ལམ་ཐམས་ཅད་ཤེས་པར་བྱ། དེ་དག་གི་ལམ་གྱི་བྱ་བ་ཡང་བྱ་ལ་ཟེར་དེ་དང་གཅིག་པ་རེད། དཔེ་དེ་ད་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཡོངས་རྫོགས་ངས་ཉམས་ལེན་བྱེད་ཀྱི་ཡིན། ང་ཐེག་པ་ཆེན་པོ་ཡིན་པའི་རྒྱུ་མཚན་དུ་བྱས་ནས་འོ་འདི་ཉན་ཐོས་ཀྱི་ཐེག་པ་རེད། ཐེག་དམན་གྱི་ཆོས་རེད། ང་སློབ་སྦྱོང་བྱེད་ཀྱི་མེད། ང་དེ་དོ་སྣང་བྱེད་ཀྱི་མེད་ཟེར་ཡ་བཟོ་འདྲ་དེ་འདྲ་རྩ་ནས་མ་ཡིན་པ། ཚང་མ་བློ་ལ་ཡ་གུས་ཞབས་དང་ཚང་མ་བློ་ལ་སློབ་སྦྱོང་བྱེད་ཀྱི་ཡིན་ཟེར་ཅིག་འོ་དེ་གི་ཞོར་ལ་ག་རེ་ཡོད་རེད་ཟེར་ན། དགེ་ལུགས་པ་ཡིན་པ་རྒྱུ་མཚན་དུ་བྱས་ནས་འོ་དེ་ས་སྐྱའི་ཆོས་རེད། བཀའ་བརྒྱུད་ཀྱི་ཆོས་རེད། རྙིང་མའི་ཆོས་རེད། ང་སློབ་སྦྱོང་བྱེད་ཀྱི་མེད་ཟེར་དེ་འདྲ་མ་ཡིན་པ། གསང་སྔགས་སྔ་འགྱུར་བ་གཅིག་གི་ངོས་ནས་བྱས་ན་ང་རྙིང་མ་བ་ཡིན་པ་འདུག་པའི་རྫོགས་ཆེན་ཉམས་ལེན་གནང་མཁན་ཅིག་ཡིན། ད་དགེ་ལུགས་གསར་མའི་ཆོས་དང་ས་སྐྱའི་ཆོས་དང་དེ་གི་དེ་གསར་མའི་ཆོས་དེ་གི་དེ་ང་ལས་ཀ་མི་འདུག་ཟེར་དེ་འདྲ་མ་ཡིན་པ། གང་ལྟར་རང་ཉིད་གང་དང་གང་གི་ཉམས་སུ་ལེན་པ་དེ་གི་བོགས་འདོན་འམ་ཨ་ནི་རྦད་དེ་ཅིག་རྟོགས་པ་མྱུར་དུ་སྨིན་བྱེད་ཅིག་ལ་ཡོངས་རྫོགས་བློ་ལ་ཡ་ནི་དོ་སྣང་བྱེད། གུས་ཞབས་བྱེད། ཉམས་ལེན་བྱེད། འོ་དེ་འདྲ་བྱེད་དགོས་ཡ་དེ་ཕྱི་དང་གསང་བ་ཐེག་པ་གསུམ་དམ་ཆོས་སོ་སོར་གཟུང་བར་བགྱི་ཟེར་ཡ་གི་འོ་དེའི་ནང་དེ་བསྟན་པ་ཡིན་པ་རེད། འོ་དེ་གི་འོད་དཔག་མེད་ཀྱི་དམ་ཚིག་གསུམ། ད་དོན་ཡོད་གྲུབ་པའི་དམ་ཚིག་དེ་ལ་ལས་ཀྱི་རིགས་མཆོག་ཆེན་པོ་ཡི། ཨ་ནི་སྡོམ་པ་ཐམས་ཅད་ལྡན་པ་ནི། ཡང་དག་ཉིད་དུ་སོ་སོར་བསྲུང་། མཆོད་པའི་ལས་ནི་ཅི་ནུས་བགྱི་ཟེར་ནས། ཨ་ནི་སྡོམ་པ་སོ་སོ་ཐར་པའི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ། སྔགས་ཀྱི་སྡོམ་པ་གང་ཡོད་པ་ཚང་མ་ལ་སོ་སོའི་དཔེ་དེ་ཧུར་ཐག་པ་ཐག་བྱས་ནས་སྡོམ་པ་ལེན་གྱི་ཡིན། སྡོམ་པ་ཐམས་ཅད་ལྡན་པ་ནི། ཡང་དག་ཉིད་དུ་སོ་སོར་བསྲུང་། དེའི་སྒང་དེ་ལ་ཡ་ཨ་ནི་མཆོད་པ་ཅིག་དེ་ག་ང་རང་ཚོ་ཡོན་ཆབ་ཕུལ་བཞག་པའི་མཆོད་པའི་བཟོ་འདྲ་འདི་གཅིག་པོ་སྐད་ཆ་མ་ཡིན་པ། ནང་ཏིང་ངེ་འཛིན་གྱི་མཆོད་པ། ཨ་ནི་གསང་བའི་མཆོད་པ། དེ་ཁོ་ན་ཉིད་ཀྱི་མཆོད་པ། དེ་ཁོ་ན་ཉིད་ཀྱི་མཆོད་པ་ཟེར་ན་ཨ་ནི་ད་གིན་ང་རང་ཚོ་ཉིན་ལྟར་རེ་བཞིན་ཞོགས་ཀས་ད་ལྟ་འདི་ན་མོ་ཏཱ་ས་གི་གཞུག་གུ་དེ་ཚིགས་བཅད་དེ་གསུང་གི་འདུག་བ། དངོས་པོ་དངོས་པོ་མ་མཆིས་པས། བདག་གི་ལོངས་སྤྱོད་ལྷུན་གྲུབ་ཤོག་དངོས་པོ་ཐམས་ཅད་རྣམ་འཇིག་པས། སྦྱིན་པའི་ཕ་རོལ་ཕྱིན་རྫོགས་ཤོག་ཟེར་ཡ་དེ་གི་ད་འཁོར་གསུམ་མི་དམིགས་པ་དེ་གསུང་གི་ཡོད་རེད། དངོས་པོ་དངོས་པོ་མ་མཆིས་པས་ཟེར་དུས་ཅིག་སྦྱིན་པ་བཏང་བའི་ཡུལ། སྦྱིན་པ་བཏང་བའི་རྫས། སྦྱིན་པ་བཏང་བ་པོ་དེ་གའི་དེ་གི་ཅིག་ཡུལ་དང་རྫས་དང་ཨ་ནི་བཏང་བ་པོ་དེ་གསུམ་ཀ་མེད་ན་སྦྱིན་པའི་བྱ་བ་དེ་ཡོང་གི་མ་རེད། མ་རེད་དེ། དེ་གསུམ་པོ་དེ་ཚོགས་ཙམ་ལ་བརྟེན་ནས་སྦྱིན་པ་ཟེར་མཁན་དེ་རེད་མ་གཏོགས་ཅིག་གི་སྦྱིན་པ་ གང་ལ་ཡང་ལྟོས་མེད་རང་དབང་བ་གི་བཏགས་དོན་བཙལ་བའི་སྦྱིན་པ་ཟེར་མཁན་ཅིག་ཡོད་མ་རེད། དངོས་པོ་དངོས་པོ་མ་མཆིས་པས་ཟེར་དེ་སྐད་ཆ་དེ་རེད། ཨེ་ནི། སྦྱིན་པའི་འཁོར་གསུམ་མི་དམིགས་པ་ལྟ་བས་རྒྱས་བཏབ་པ་དེ་ལ་ཨེ་ནི། ག་རེ་ཟ། དོན་དམ་པའི་སྦྱིན་པ་ཟེར་རེད། ག་རེ་ཟ། སྦྱིན་པ་སྦྱིན་བྱ། དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་ཚིག་སྦྱིན་པ་སྦྱིན་བྱ་ལེན་པོ་པོས་སྟོང་། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཞེས་བྱ། གསུམ་པོ་དག་ལ་ཆགས་སྐྱེས་གྱུར་པ་དེ། ཆགས་ཟེར་དེ་འདོད་ཆགས་མ་རེད། བདེན་ཞེན་དང་བཅས་པ་ཡིན་ན། བདེན་པ། ཞེན་པ་ཨ་འཐས་ཅིག་གིས་འདི་དེ་ག་རང་སྣང་བ་ལྟར་དུ་ཡོད་པ་གཞི་བཞག་ཅིག་གི་ནང་ནས་སྦྱིན་པ་བཏང་པ་ཡིན་ན་ཕ་གི་ལ་ཕན་བདེ་ཐོབ་ཀྱི་རེད། རེད་དེ། དེ་འདྲ་བའི་གི་སྦྱིན་པ་དེ་ཨ་ནི་བསྔོ་བ་ཡག་པོ་ཅིག་གིས་རྒྱས་བཏབ་པ་ཅིག་མ་བྱུང་ན། ཨ་ནི་ཁོང་ཁྲོས་བཅོམ་འགྲོ་ཡ་ཅིག་གི་དགེ་རྩ་དེ་ཁོང་ཁྲོས་བཅོམ་འགྲོ་ཡ་གི་ཨ་ནི་དེ་འདྲ་ཅིག་རེད། དེ་ཡིན་ཙང་གསུམ་པོ་དག་ལ་ཆགས་སྐྱེས་གྱུར་པ་དེ། འཇིག་རྟེན་པ་ཡི་ཕ་རོལ་ཕྱིན་ཞེས་བསྟན། དེ་འདྲ་ཡིན་དུས་ང་ཚོས་དགེ་བ་གང་དང་གང་བྱས་པ་ག་རེ་ཡིན་ན་ཡང་ཨ་ནི་ལྟ་བས་ཟིན་པ། སྟོང་པ་ཉིད་ཀྱི་ལྟ་བས་ཟིན་པ་ཅིག་བྱུང་ན་ཨ་ནི་ཁོང་ཁྲོས་འཇོམས་མི་ཐུབ་ཡ་ཅིག་ཆགས་ཀྱི་ཡོད་ཡིན་པ་རེད། དེ་འདྲ་ཡིན་དུས་ལྟ་བས་རྒྱས་བཏབ་ཟེར་དེ་གལ་ཆེན་པོ་རེད། དེ་གིས་ཨ་ནི། ཕྱི་ཡི་མཆོད་པ། ནང་གི་མཆོད་པ། གསང་བའི་མཆོད་པ། དེ་ཁོ་ན་ཉིད་ཀྱི་མཆོད་པ། དེ་ཁོ་ན་ཉིད་ཟེར་དེ་ལ་དེ་འདྲ་ལ་གོ་ན་གོ་ཡ་ཅིག་ཡོད་རེད། དེ་ཡིན་ཙང་མཆོད་པའི་ལས་ཅི་ནུས་སུ་མཆོད་ཀྱི་ཡིན། ད་དེ་འདྲའི་གི་མཆོད་པ་དེ་ཉིན་ལན་གསུམ་མཆོད་པ། མཚན་ལན་གསུམ་གྱི་མཆོད་པ་དེ་ག་དུས་ཕུལ་གྱི་ཡོད་པ་བྱས་པ་ཡིན་ན། ང་ཚོ་ཐུན་དྲུག་འདོན་པ་ཡིན་ན་ད་དེའི་ནང་ལ་ཏག་ཏག་ཡོད། བྱུང་བའི་ཕྱི་ནང་གསང་བ་ཡི། སྣ་ཚོགས་མཆོད་སྤྲིན་རྒྱ་མཚོས་མཆོད་ཟེར་ནས་ཚིག་ཁོ་རང་དངོས་སུ་འདུག་བ། ཕྱི་ནང་གསང་བ་ཡི། འདུག་སེ་རེད། ད་དེ་འདྲ་ཞིག་མེད་པ་ཡིན་ན་མི་སོ་སོ་སྒོམ་བརྒྱབ་ནས་ཡོང་ན་ཡོང་བ་རེད་མ་གཏོགས་ཅིག་ཨ་ནི་དེ་སྔགས་ཀྱི་སྡོམ་པ་བཟུང་བ་གི་ཁས་ལེན་བྱས་པ་དེ་གི་དེ་ཚང་མ་ལོ་ཨ་ནི་དོན་གནད་ཏག་ཏག་མི་འགྲོ་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ཐུན་དྲུག་བླ་མའི་རྣལ་འབྱོར་ཟེར་མཁན་དེ་སྔགས་ཀྱི་ཉམས་ལེན་གཅིག་གི་ཐོག་ལ་ཧ་ཅང་གི་གལ་ཆེ་དོན་ཆེ་ཡིན་བསྡད་པའི་སྐོར་དེ་འདྲ་ཞིག་རེད། ད་དེ་ཐུན་དྲུག་གི་ཨ་ནི་གལ་འགངས་ཆེ་བའི་སྐོར་དེ་དེ་ཡིན་པ་ལ་ཆ་བཞག་ངོ་སྤྲོད། ད་འོ་ན་ཐུན་དྲུག་ཟེར་མཁན་དེ་དུམ་བུ་སྡེ་ཚན་ག་འདྲ་གཅིག་གི་ཐོག་ལ་ཟེར་ན། ང་རང་སྒེར་གྱི་བསམ་ཚུལ་ཐོག་ནས་ཕར་ཞུས་པ་ཡིན་ན། ལས་སླ་པོ་རེད། ཐུན་དྲུག་ཟེར་མཁན་དེ་རྙོག་དྲ་ཚ་པོ་མ་རེད། དུམ་བུ་སྡེ་ཚན་གསུམ་རེད། ཐོག་མར་ག་འདྲ་བྱེད་ཡག་རེད་ཟེར་ན། སྐྱབས་འགྲོ་བྱེད་ཡ། སེམས་བསྐྱེད་བྱེད་ཡ། བྱང་ཆུབ་ཀྱི་སེམས་ཀྱི་ཡོན་ཏན་དྲན་ཡ། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་ཡ། ཨ་ནི་ང་དངོས་གནས་དྲང་གནས་མི་ལུས་བཟང་པོ་ཐོབ་ནས་ད་ལན་མ་ཤི་ཚེ་རིང་འདི་ལ་འདི་འདྲའི་ཅིག་གི་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་སྐྱབས་སུ་འགྲོ་རྒྱུ་བྱུང་། འདི་སྐལ་བ་བཟང་པོ་ཡིན། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ་ཟེར། དེ་ལ་དགའ་བ་སྒོམ། འདི་སྡེ་ཚན་གཅིག་རེད། སྐྱབས་འགྲོ་སེམས་བསྐྱེད་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་། འདི་ལ་དགའ་བ་སྒོམ། འདི་སྡེ་ཚན་གཅིག་རེད། ད་དེ་ནས་མདུན་གྱི་ནམ་མཁར་ཡིད་འཕྲོག་རིན་ཆེན་ཁྲི་ཟེར་ནས། ཨ་ནི་མདུན་དེ་ལ་ཡ། ད་བླ་མ་དང་ངོ་བོ་དབྱེར་མེད་པའི་རྡོ་རྗེ་འཆང་སྒོམ་ཡ་དེ་ཡིན་པ་རེད། ནམ་རྒྱུན་ལམ་རིམ་ནང་ལ་གསུང་གི་ཡོད་རེད། ཉན་ན་ཚིག་མི་ཟིན། བསམ་ན་དོན་མི་གོ། སྒོམ་ན་རྒྱུད་ལ་མི་སྐྱེ་བའི་ཨ་ནི་ཉམ་ཐག་པའི་གནས་སྐབས་འདི་ལ། ཞིང་གི་མཐུ་ལ་བརྟེན་པ་མན་ངག་ཡིན། ད་བླ་མ་ལ་གསོལ་བ་བཏབ་པ། བླ་མ་ཡི་དམ་ངོ་བོ་དབྱེར་མེད་ལ་གསོལ་བ་བཏབ་པ་དེ་ལས་ལྷག་པ་ཅིག་གིས་བར་ཆད་སེལ་བ་དང་བྱིན་རླབས་འཇུག་པ་དེ་ལས་ལྷག་པ་ཡོད་མ་རེད། ཉོན་མོངས་དུག་གསུམ་གྱི་གཞན་དབང་གི་ཁོལ་པོ་ལ་སྒྲོལ་བའི་སྐབས་དང་ནི་དེ་འདྲ་ཅིག་དེ་བླ་མ་ལ་གསོལ་བ་བཏབ་ཡ་དེ་གལ་ཆེ་ཤོས་རེད་ཟེར་ནས་ལམ་རིམ་ནང་ལ་གསུང་གི་ཡོད་རེད། ལམ་རིམ་ནང་ལ་གསུང་བ་དེ་ག་རང་ཡང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཆོད་པ་ཐམས་ཅད་ཡོངས་སྤངས་ཏེ། བླ་མ་མཆོད་པ་ཡང་དག་ཐོབ། དེ་མཉེས་པས་ན་ཀུན་མཁྱེན་གྱི། ཡེ་ཤེས་མཆོག་ནི་ཐོབ་པར་འགྱུར། སངས་རྒྱས་ལ་མཆོད་པ་ཕུལ་ཆོག་གི་རེད། ཆོས་ལ་མཆོད་པ་ཕུལ་ཆོག་དགེ་འདུན་ལ་མཆོད་པ་ཕུལ་ཆོག་གི་རེད། སྤྲང་པོ་ལ་སྦྱིན་པ་བཏང་ཆོག་གི་རེད། རེད་དེ། བླ་མ་ལ་མཆོད་པ་དེ་མཆོད་པ་ཐམས་ཅད་ཀྱི་མཆོག་རེད། འདུག་བྱས་ནས་མགོན་པོ་ཀླུ་སྒྲུབ་ཀྱིས་གསུང་གི་ཡོད་ཡིན་པ་རེད། མགོན་པོ་ཀླུ་སྒྲུབ་ཀྱིས་དེ་ག་པ་ནས་གསུང་གི་ཡོད་རེད་ཟེར་ན། གསང་བ་འདུས་པའི་རིམ་ལྔའི་གི་གནད་ཀྱི་ཐོག་ནས་གསུང་གི་ཡོད་ཡིན་པ་རེད། དེ་འདྲ་བའི་དགོངས་པ་དེ་གསང་འདུས་བཤད་རྒྱུད་ཀྱི་ག་རེ་ཟ་རྡོ་རྗེ་ཕྲེང་བའི་གི་ད་དགོངས་དོན་ནང་བཞིན་བྱས་ནས་ཡོང་གི་ཡོད་ཡིན་པ་རེད། ད་དེ་འདྲའི་ཅིག་གི་ད་གཞི་རྟེན་ལ་བཞག་ནས་ཨ་ནི་ད་དུང་དེ་ལ་ཡང་ངས་ཡང་བསྐྱར་ཚིག་ཅིག་ཞུས་ན་ཁ་སང་མ་ཞུས་ཚར། གྲུབ་ཆེན་ཏེ་ལོ་པ་གིས་ནཱ་རོ་པ་ལ་ཡང་གསུངས་པ་རེད། ད་ཏེ་ལོ་པ་དེ་དགེ་རྒན་དེ་རེད་བ། ཁོང་གི་དགེ་ཕྲུག་ནཱ་རོ་པ་རེད་བ། བོགས་འདོན་ཀུན་གྱི་མཆོག་གྱུར་པ། བླ་མ་ཡིན་ནོ་ནཱ་རོ་པ། ཁྱོད་རྟོགས་པ་ཅིག་སྐྱེ་གི་མི་འདུག་ན། བླ་མ་ལ་གསོལ་བ་བཏབ་སྟེ་རྟོགས་པ་དེ་སྐྱེ་ཡ་ལ་ཨེ་ནི་རྦད་དེ་མྱུར་ཁྱད་ཡོང་གི་རེད། བོགས་འདོན་ཀུན་གྱི་མཆོག་གྱུར་པ། བླ་མ་ཡིན་ནོ་ནཱ་རོ་པ་ཟེར་ནས་ཏེ་ལོ་པ་གིས་ནཱ་རོ་པ་ལ་དེ་འདྲས་གསུངས་པ་ཡིན་པ་རེད། དེ་འདྲས་ཡིན་དུས་ད་དངོས་གནས་དྲང་གནས་དགེ་སྦྱོར་ཐམས་ཅད་བླ་མའི་རྣལ་འབྱོར་གྱི་ཁོང་གསེང་ནས་བྱས་པ་ཡིན། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་པ་ཡིན། འདི་དགེ་ལུགས་གཅིག་པོ་སྐད་ཆ་ཡོད་མ་རེད། ས་སྐྱ་གཅིག་པོ་སྐད་ཆ་ཡོད་མ་རེད། རྙིང་མ་གཅིག་པོ་སྐད་ཆ་ཡོད་མ་རེད། བཀའ་བརྒྱུད་གཅིག་པོ་སྐད་ཆ་ཡོད་མ་རེད། རྒྱ་གར་འཕགས་པའི་ཡུལ་ལ་དེ་ག་རེད་ལ། བོད་གངས་ཅན་གྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཡོངས་རྫོགས་དེ་རེད། རིག་འཛིན་གདུང་སྒྲུབ། རིག་འཛིན་ཐུགས་སྒྲུབ་ཟེར་ནས་གསང་སྔགས་རྙིང་མའི་ཆོས་ཀྱི་ཐོག་ནས་ཞུས་ན་ནི་དེ་འདྲས་རེད། ཨ་ནི་དཔལ་ས་སྐྱ་པའི་ཐོག་ལ་ཡིན་ན་ནི་ལམ་འབྲས་ཀྱི་སྐོར་དེ་ལ་ཡང་བླ་མའི་རྣལ་འབྱོར་གཙོ་བོ་བྱས་ནས་གསུང་གི་ཡོད་ཡིན་པ་རེད། འོ་ད་དེ་ནས་བཀའ་བརྒྱུད་ཀྱི་ཕྱག་རྒྱ་ཆེན་པོ་དེ་འདྲ་ནི་བླ་མའི་རྣལ་འབྱོར་གཙོ་བོ་བྱས་ནས་གསུང་གི་ཡོད་ཡིན་པ་རེད། ད་རི་བོ་དགེ་ལྡན་པ་ལ་ཆ་བཞག་པ་ཡིན་ན་ནི་མདོ་ལམ་ལྟར་དུ་བྱས་པའི་སྲད་རྒྱུད་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ། སྔགས་དང་བླ་མའི། སྔགས་བླ་མེད་དང་འབྲེལ་ནས་བླ་མའི་རྣལ་འབྱོར། ཨེ་ནི་སེམས་དཔའ་སུམ་བརྩེགས་ཀྱི་བླ་མའི་རྣལ་འབྱོར། བླ་མ་མཆོད་པ། འོ་ད་དེ་གི་དེ་གཙོ་བོ་བྱས་ནས་ད་གང་ལྟར་ཚང་མ་ལོག་གི་དགོངས་པ་གཅིག་མཐུན་རེད། བླ་མའི་རྣལ་འབྱོར་གཙོ་བོ་བྱས། དེ་འདྲ་ཡིན་ཙང་ད་ལན་ཐུན་དྲུག་འདིའི་ནང་དེ་ལ་ཡ་སོ་སོའི་རྩ་བའི་བླ་མ་དེ་དང་རྒྱལ་བ་རྡོ་རྗེ་འཆང་ངོ་བོ་དབྱེར་མེད་ཅིག་བྱས་ནས་ཡ་ཅིག་བསྒོམ། རྣམ་པ་རྒྱལ་བ་རྡོ་རྗེ་འཆང་ཡིན་པ་ལ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ཅིག་བསྒོམ། ད་དེ་འདྲ་བ་དེ་ལ་ཨེ་ནི་དང་པོ་ཕྱག་འཚལ། དེ་ནས་ཕྱི་ཡི་མཆོད་པ། ནང་གི་མཆོད་པ། གསང་བའི་མཆོད་པ། མཎྜལ་དང་བཅས་པ་ཕུལ། ད་ངས་འདི་ཕྱི་གཉིས་ཀྱི་མགོན་དང་སྐྱབས་ཁྱེད་རང་ཡིན། ཁྱེད་རང་གིས་ང་ལ་ཡར་ལམ་སྟོན་གནང་རོགས་གནང་། ཨེ་ནི་པའི་གནས་སྐབས་དང་མཐར་ཐུག་གི་དོན་ཐམས་ཅད་གང་ག་དུས་གསུམ་ཆོས་ཀྱི་བདེ་གཤེགས་མ་ལུས་པ། གང་འདུལ་ཇི་བཞིན་ངུར་སྨྲིག་རྣམ་རོལ་གྱི། བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། ཟེར་ནས་འོ་དེ་འདྲ་འདུག་བ། བདག་གི་ལུས་དང་དེ་བཞིན་ལོངས་སྤྱོད་དུས་གསུམ་མ་གྱུར་སེམས་ཅན་དེང་ནས་ཕོངས་པ་མེད་པར་བཏང་བྱ། དེ་ཕལ་ཆེར་ཡིན་པ་ཡོད། ད་ངས་ཚིག་དེ་ཡག་པོ་ཅིག་འགྲོ་མ་སོང་། འོ་དེ་ཕལ་ཆེར་དེ་རེད། གང་ལྟར་ཕུར་ཚུགས་གསོལ་འདེབས་ཅིག་ཡོད་རེད་ཐུན་དྲུག་ནང་། འོ་དེ་རེད། ད་དེ་སྡེ་ཚན་གཉིས་པ་དེ་རེད། སྡེ་ཚན་གཉིས་པ་དེ་བླ་མ་ཚོགས་ཀྱི་ཞིང་དུ་གསལ་བཏབ། འོ་ཁོ་སྟབས་བདེ་པོ་འདུག་བ། བླ་མ་རྡོ་རྗེ་འཆང་རྣམ་པ་ཅན་ཟེར་ནས་ཕྱག་མང་པོ་སྒོམ་དགོས་ཀྱི་མི་འདུག་ཞལ་གཅིག་ཕྱག་གཉིས་རེད་ཤག་འོ་འཁོར་མང་པོ་མི་འདུག་སྐུ་ད་ཡབ་ཡུམ་ཟུང་གཅིག་འདུག་མ་གཏོགས་ག་གེ་གཞན་དག་ག་གེ་འཁོར་མང་པོ་མི་འདུག་དེ་ཡིན་དུས་སྒོམ་བདེ་པོ། འོ་ད་དེ་སྐྱབས་གསུམ་ཀུན་འདུས། ད་ལྟའི་ཐོ་བརྩེགས་སུ་བླ་མ་སྒོམ་དུས་བླ་མ་ཐོ་བརྩེགས་སུ་གསལ་བཏབ་པ། བླ་མ་ཁྲོམ་ཚོགས་སུ་གསལ་བཏབ་པ། ཀུན་འདུས་ནོར་བུ་ལུགས་སུ་གསལ་བཏབ་པ། ད་ལྟའི་དེ་གཅིག་ཆོག་ཀུན་འདུས་ཡིན་ཙང་ཀུན་འདུས་ནོར་བུ་ལུགས་སུ་གསལ་བཏབ་པ་ཟེར་དེ་ཡིན་པ་རེད། འོ་སངས་རྒྱས་ཟེར་ན་ཁྱེད་རང་ཡིན། དམ་ཆོས་ཟེར་ན་ཁྱེད་རང་ཡིན། དགེ་འདུན་ཟེར་ན་ཁྱེད་རང་ཡིན། མཁའ་འགྲོ་ཟེར་ན་ཁྱེད་རང་ཡིན། ཆོས་སྐྱོང་ཟེར་ན་ཁྱེད་རང་ཡིན། ད་སྐྱབས་གསུམ་མ་ལུས་འདུས་པའི་བདག་ཉིད་ཁྱེད་རང་ཡིན་ཟེར་ཅིག་འོ་ཀུན་འདུས་ནོར་བུ་ལུགས་སུ་གསལ་བཏབ་པ་ཟེར་དེ་ཡིན་པ་རེད། ད་དེ་ལ་ཡ་ཕྱི་ནང་གསང་བའི་མཆོད་པ་དེ་བྱས། དེ་དོན་ཚན་གསུམ་གྱི་ནང་ནས་དོན་ཚན་གཉིས་པ་དེ་བྱས། ད་གསོལ་བ་བཏབ་ཚར་བའི་རྗེས་ལ་ད་སོ་སོའི་ཉམས་ལེན་ག་རེ་བྱས་རེད་ཟེར་ན། སྟོང་པ་ཉིད་ཀྱི་ཉམས་ལེན་བྱས་རེད། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དང་འབྲེལ་བའི་ལྷ་ཡི་རྣལ་འབྱོར་ཅིག་དགོས་ཀྱི་ཡོད་པ་ཡིན་ཙང་། དེ་ལྟར་གསོལ་བ་བཏབ་པའི་བླ་མ་མཆོག་རང་གི་སྤྱི་བོའི་གཙུག་ཏུ་ས་མ་ཛ་ས་མ་ཛ་ཟེར་ཡ་དེ་གིས་སྟོང་པ་ཉིད་ཀྱི་ཉམས་ལེན་བྱས། ལྷག་དོན་སྔགས་བླ་མེད་ཀྱི་ཉམས་ལེན་ཅིག་ཡིན་ན་དེའི་ནང་ལ་ཡ་འཆི་བ་ཆོས་སྐུ་ལམ་ཁྱེར་དང་བར་དོ་ལོངས་སྐུ་ལམ་ཁྱེར་གྱི་གནད་ཅིག་དེ་ལ་ཚང་པ་བྱས། ད་དེ་ནས་སླར་ཡང་དགྱེས་བཞིན་རང་དང་རོ་གཅིག་གྱུར། བདག་ཉིད་རྡོ་རྗེ་སེམས་དཔའི་ང་རྒྱལ་གྱིས་ཟེར་ཡིན་དུས་ད་རང་ཉིད་ཐ་མལ་པ་ཅིག་མ་ཡིན་པ་རང་ཉིད་རྡོ་རྗེ་འཆང་། ཨ་ནི་རྡོ་རྗེ་འཆང་སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་གཉིས་པ་རྡོ་རྗེ་དང་དྲིལ་བུ་འཛིན་པ་དེ་འདྲའི་ཅིག་ལ་ཡ། དཔེ་ཆ་ཁོ་རའི་ནང་ན་བདག་ཉིད་རྡོ་རྗེ་སེམས་དཔའི་ང་རྒྱལ་གྱིས་ཟེར་འདུག་བ། རྡོ་རྗེ་སེམས་དཔའ་ཟེར་འདུག་བ། ཨ་ནི་རྡོ་རྗེ་སེམས་དཔའ་ཟེར་དུས་ང་རང་ཚོ་བློའི་ཡུལ་ལ་ཡ་འཁོར་ཡོང་དུས་སྐུ་མདོག་དཀར་པོ་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ཟེར་ཅིག་འོ་དེ་ག་རང་ལ་འཁོར་ཡོང་གི་འདུག་བ། ཡིན་གཅིག་མིན་གཅིག་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་སྐད་ཆ་དེ་མ་རེད། རྡོ་རྗེ་འཆང་སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་གཉིས་པ། འོ་དེ་འདྲ་ཅིག་བསྒོམ་ན་ཆོག་གི་རེད། རྡོ་རྗེ་སེམས་དཔའ་དང་རྡོ་རྗེ་འཆང་ཟེར་ཡ་དེ་ཚོ་ད་མིང་གི་རྣམ་གྲངས་ཙམ་རེད་མ་གཏོགས་འགལ་འདུ་ཆེན་པོ་མེད་རེད། འོ་དེ་འདྲ་ཅིག་རེད། ང་རའི་ཤེས་ཚོད་ཡིན་ད། འོ་དེ་གིས་ཨ་ནི་སྐྱེ་བ་སྤྲུལ་སྐུ་ཁྱེར་བའི་ལམ་ཁྱེར་དེ་ཡོད་པ་བྱས། དེའི་ནང་དེ་ལ་ཡ་འཆི་བ་ཆོས་སྐུ་ལམ་ཁྱེར་གྱི་སྟོང་པ་ཉིད་ཀྱི་སྟོང་སྦྱང་དེ་ཡོད་བསྡད་པ་བྱས། འོ་ད་དེ་ནས་བར་དོ་ལོངས་སྐུ་ལམ་ཁྱེར་འོད་སྔོན་པོ་ཁྲུ་གང་ཙམ་ཅིག་གི་འོད་ཀྱི་རང་བཞིན་ཅིག་སྒོམ་ཡ་ཁོ་བར་དོ་ལོངས་སྐུ་ལམ་ཁྱེར་དེ་ཡོད་པ་བྱས། དེ་ལས་ཨ་ནི་རང་ཉིད་རྡོ་རྗེ་འཆང་སྐུ་མདོག་དཀར་པོ་སྔོན་པོ་དེ་ཡར་བསྐྱེད་བསྡད་པ་དེ་ཨ་ནི་སྐྱེ་བ་སྤྲུལ་སྐུ་ཁྱེར་བའི་ལམ་ཁྱེར་བྱས་ནས་སྐུ་གསུམ་ལམ་ཁྱེར་དེའི་ནང་ལ་ཚང་གི་ཡོད་བསྡད་པ་བྱས། ད་སྐུ་གསུམ་ལམ་ཁྱེར་ཚང་ན་བསྐྱེད་རིམ་གྱི་གོ་ཆོད་ཟེར་དེ་འགྲོ་སྟངས་གཅིག་རེད། སྐུ་གསུམ་ལམ་ཁྱེར་ཚང་གི་མེད་ན་ཤོག་གུ་100ཡོད་པའི་གི་ཆོ་ག་ཅིག་འདོན་པ་ཡིན་ན་ཡང་ཨ་ནི་སྐུ་གསུམ་ལམ་ཁྱེར་ཚང་གི་མ་རེད་བྱས་པ་རེད། དཔེར་ན་ང་ཚོ་མགོན་ཆོས་ལྷ་རྣམས་ཀྱི་བསྐང་གསོ་ཡིན་ན་ཕལ་ཆེར་ཤོག་གུ་100ཙམ་ཡོད་རེད། ཁོ་འདུག་སེ་ཉི་མ་ཉིན་གང་བསྐང་གསོ་བཏང་བསྡད་པ་ཡིན་ན་ཡང་སྒང་ལ་ཡ་འཇིགས་བྱེད་བཟོ་རུ་ཆོ་ག་གཅིག་མ་བཏང་ན་ཁོ་དེའི་ནང་ལ་སྐུ་གསུམ་ལམ་ཁྱེར་ཚང་གི་མི་འདུག་བ། ཨོ་འདུག་སེ་རེད། ད་ཡིག་གྲངས་གཉིས་ཙམ་མ་གཏོགས་མེད་པ་ཡིན་ན་ཡང་སྐུ་གསུམ་ལམ་ཁྱེར་གྱི་གནད་ཅིག་ཚང་པ་ཡིན་ན་བསྐྱེད་རིམ་སྒོམ་པའི་གོ་ཆོད་པ་ཅིག་ཨོ་འདུག་སེ་ཡིན་པ་རེད། དེ་ཡིན་དུས་དེ་གནད་ཆེན་པོ་རེད། ཨ་ནི་ད་ལྟ་ངས་འདི་ཐུན་དྲུག་བླ་མའི་རྣལ་འབྱོར་གྱི་ཁྲིད་རྒྱུན་འདི་ཨ་ནི་ག་འདྲ་ཞུས་པ་ཡིན་ཞུས་པ་ཡིན་ན། ཕྱག་དཔེ་མཛད་པ་པོ་དེ་པཎ་ཆེན་བློ་བཟང་ཆོས་རྒྱན་བྱས། ཨ་ནི་འདིའི་ཁྲིད་རྒྱུན་གནང་པ་པོ་དེ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་སྐྱབས་ཐེངས་གཉིས་ཙམ་གནང་པ་རེད། བླ་མ་མཆོད་པའི་བཀའ་ཁྲིད་གནང་བའི་ཉམས་ཁྲིད་གནང་བའི་གཞུག་གུ་དེ་འདི་པཎ་ཆེན་བློ་བཟང་ཆོས་རྒྱན་གྱི་བླ་མ་མཆོད་པའི་གི་ཁྲིད་ཀྱི་འོག་དེ་ག་རང་ལ་ཡོད་རེད། བླ་མ་མཆོད་པའི་གི་གཞུག་གུ་དེ་ག་རང་ལ་ཡོད་རེད། ཨ་ནི་དེ་ནས་ད་འདི་ཡང་གལ་ཆེན་པོ་རེད་ཟེར་ནས་མར་འདུག་སེ་མར་གནང་པ་དེ་འདྲ་ཅིག་རེད། དེ་དུས་ཨ་ནི་གསུང་བཤད་ནང་ལ་གསུང་གི་འདུག་ད་དཔེར་ན་ང་ཚོ་འཇིགས་བྱེད་དབང་ཅིག་ཞུས། གསང་འདུས་དབང་ཅིག་ཞུས། བདེ་མཆོག་དབང་ཅིག་ཞུས། རྣལ་འབྱོར་མའི་དབང་བྱིན་རླབས་ཅིག་ཞུས། དེ་འདྲ་ཅིག་ཡིན་པ་ཡིན་ན་ད་གང་ག་ལོ་ཁ་འདོན་འདོན་ཐུབ་ན་ལྷ་རབས་བྱས། ད་གང་ག་ལོ་ཁ་འདོན་འདོན་ཐུབ་ཀྱི་མེད་པ་ཡིན་ན་ད་ཨ་ནི་ཐུན་དྲུག་གི་ཐོག་ལ་ཡང་། བདག་ཉིད་རྡོ་རྗེ་སེམས་དཔའི་ང་རྒྱལ་གྱིས། ལྷན་སྐྱེས་བདེ་ཆེན་གསང་བའི་རྡོ་རྗེ་དང་། རང་བཞིན་སྤྲོས་བྲལ་གསང་བའི་གནྡྷེ་ཡིས། ཅེས་བྱས་ཚར་དང་པོ་དེ་སྐབས་དེར་གསང་བ་འདུས་པའི་གི་ང་རྒྱལ་གྱི་རྣལ་འབྱོར་གཅིག་ལ་སྐུ་གསུམ་ལམ་ཁྱེར་གྱི་གནད་དེ་ཚང་བ་བྱས་ནས་ཨ་ནི་སྒོམ། ཚར་གཉིས་པ་དེ་འདོན་པའི་སྐབས་ལ་ཡང་འཇིགས་བྱེད་ཀྱི་ཨ་ནི་སྐུ་གསུམ་ལམ་ཁྱེར་གྱི་གནད་ཚང་བའི་ཐོག་ནས་བདག་ཉིད་རྡོ་རྗེ་སེམས་དཔའི་ང་རྒྱལ་གྱིས་ཟེར་ཏེ་རྡོ་རྗེ་སེམས་དཔའ་དེ་འཇིགས་བྱེད་ལ་བསྒྱུར་བྱས་ཨ་ནི་འདུག་སེ་ཡང་སྒོམ། ལྷན་སྐྱེས་བདེ་ཆེན་གསང་བའི་རྡོ་རྗེ་དང་། རང་བཞིན་སྤྲོས་བྲལ་གསང་བའི་གནྡྷེ་ཡིས་ཟེར་ཡག་གི་གང་ལྟར་རྡོ་རྗེ་དང་དྲིལ་བུ་ཡོད་བསྡད་པ་དེ་ཚིག་དེ་དེ་ག་རང་འཇགས་བཞག་པ་ཡིན་ན་ཡང་སྒོམ་དོན་ལ་གྲི་གུག་དང་ཐོད་པ། འདུག་སེ་རྡོ་རྗེ་འཇིགས་བྱེད་ཀྱི་ཕྱག་ལ་གྲི་གུག་དང་ཐོད་པ་བསྣམས་ཡོད་རེད་བ། དེ་སྒོམ། ད་དེ་ནས་ཐུན་དྲུག་ཚར་གསུམ་པ་དེ་འདོན་པའི་སྐབས་ལ་ཡང་བདེ་མཆོག་ལ་ཡང་སྒོམ། འདུག་སེ་བྱས་ནས་ཐུན་དྲུག་དང་པོ་དེའི་སྐབས་ལ་གསང་བ་འདུས་པའི་སྐུ་གསུམ་ལམ་ཁྱེར། ཐུན་དྲུག་གཉིས་པ་དེའི་སྐབས་ལ་འཇིགས་བྱེད་ཀྱི་སྐུ་གསུམ་ལམ་ཁྱེར། ཐུན་དྲུག་གསུམ་པ་དེའི་སྐབས་ལ་ཡང་ཨ་ནི་བདེ་མཆོག་གི་སྐུ་གསུམ་ལམ་ཁྱེར། དེ་འདྲས་བྱས་ནས་སྒོམ་ཆོག་པ་རེད། དེ་དཔེ་ཆའི་ནང་ལ་ཡོད་རེད། ཕལ་ཆེར་སྐྱབས་རྗེ་ཕ་བོང་ཁ་པ་བདེ་ཆེན་སྙིང་པོའི་གི་ཐུན་དྲུག་གི་བཀའ་ཁྲིད་ཅིག་ཡོད་རེད། དེའི་ནང་ལ་ཕལ་ཆེར་ཡོད་རེད། འདུག་སེ་རེད། དེ་གསུང་བཤད་མན་ངག་རེད། དེ་འདྲ་དེ་འདྲ་སྒོམ་ཆོག་རེད། དེ་ཚོ་གནད་འགག་ཆེན་པོ་འདུག་བ། འདུག་སེ་བྱས་ནས་རང་ཉིད་ཨ་ནི་རྦད་དེ་སྐུ་གསུམ་ལམ་ཁྱེར་གྱི་གནད་ཚང་བའི་གི་ལྷ་སྐུ་ཅིག་སྒོམ། སྒོམ་ཚར་བའི་རྗེས་དེ་ལ་ད་ངས་ཐེག་པ་གསུམ་དང་རྒྱུད་སྡེ་བཞི་ཡིས་བསྡུས་པའི་ཆོས་གང་ག་ངས་ཉམས་སུ་ལེན་གྱི་ཡིན། ཨ་ནི་སོ་ཐར་བྱང་སེམས་གསང་སྔགས་ཀྱི་སྡོམ་པ་མ་ལུས་པ་ངས་གང་ཐུབ་ཅི་ཐུབ་བསྲུང་གི་ཡིན། ངའི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་སེམས་ཅན་ཚང་མ་ལོ་ལ་ཕངས་པ་མེད་པ་བཏང་གི་ཡིན་བསམ་པའི་དེ་འདྲའི་ཅིག་བྱས་བྱས་ཨ་ནི་བསྔོ་བ་སྨོན་ལམ་ཅིག་བྱས་པ་ཡིན་ན་ད་ཐུན་དྲུག་གི་བརྗོད་བྱ་ཡོངས་རྫོགས་དེ་ནང་ལ་ཡང་ཚང་ཐུབ་ཡ་ཅིག་ཡིན་པ་རེད། དེ་ཡིན་དུས་མགོ་ལ་ད་ངས་ད་དུང་ཡང་དེ་ག་རེ་ཟེར་དགོས་རེད། དེ་དོན་ཚན་གསུམ་པོ་དེ་བསྐྱར་ཟློས་ཅིག་ཞུས་པ་ཡིན་ན་མགོ་ལ་སྐྱབས་འགྲོ་སེམས་བསྐྱེད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་སྡེ་ཚན་དང་པོ་དེ་བྱས། བླ་མ་རྡོ་རྗེ་འཆང་གི་རྣམ་པ་ལ་སྤྱན་དྲངས་ནས་ཕྱི་ནང་གསང་བ་དེ་ཁོ་ན་ཉིད་ཀྱི་མཎྜལ་དང་ཕུར་ཚུགས་གསོལ་འདེབས་བྱས་པ་དེ་དོན་ཚན་གཉིས་པ་བྱས། རང་ཉིད་སྟོང་སྦྱང་བྱས་ནས་ད་སྔགས་བླ་མེད་ཀྱི་དབང་ཐོབ་པ་གཞི་བཞག་ཅིག་གི་ཐོག་ནས་བྱས་ན་རང་ཉིད་སྟོང་སྦྱང་བྱས་ནས་འཆི་བ་ཆོས་སྐུ་ལམ་ཁྱེར་ཅིག་བསྒོམ། འོད་ག་འདྲ་ཡིན་ནའི་ཅིག་སྔོན་པོ་ཅིག་ཁྲུ་གང་ཅིག་བསྒོམ་པ་དེ་བར་དོ་ལོངས་སྐུ་ལམ་ཁྱེར་བྱས། དེའི་སྐྱེ་བ་སྤྲུལ་སྐུ་འཁྱེར་བའི་ལམ་ཁྱེར་དེ་ལ་སྐབས་རེ་གསང་འདུས་བསྒོམ། སྐབས་རེ་འཇིགས་བྱེད་བསྒོམ། སྐབས་རེ་བདེ་མཆོག་བསྒོམ། འདུག་སེ་བྱས། ད་དེ་གི་རང་ཉིད་ལྷ་བསྐྱེད་པ་དེ་ཚར། སྐུ་གསུམ་ལམ་ཁྱེར་བསྐྱེད་པ་དེ་ཚར། ཨ་ནི་མཇུག་གི་དམ་བཅའི་ཚུལ་དེ་ཨ་ནི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་སེམས་ཅན་ལ་བཏང་གི་ཡིན། སྡོམ་པ་ཅི་ནུས་སུ་བསྲུང་གི་ཡིན། སོ་ཐར་བྱང་སེམས་གསང་སྔགས། ཨ་ནི་དོན་དག་ག་རེ་ཟ། ཐེག་པ་གསུམ་དང་རྒྱུད་སྡེ་བཞི་ཡིས་བསྡུས་པའི་ཆོས་ཐམས་ཅད་ག་ཚོད་ཐུབ་ཐུབ་ཉམས་ལེན་བྱེད་ཀྱི་ཡིན། ཕྱོགས་རིས་སུ་མ་སོང་བ་བྱེད་ཀྱི་ཡིན། རིས་སུ་བཅད་ཀྱི་མེད། རིས་སུ་མ་ཆད་པའི་ཨ་ནི་ཅིག་ད་ཉམས་ལེན་དེ་གི་དེ་ཚང་མ་བྱེད་ཀྱི་ཡིན་ཟེར་ཅིག་གི། ད་དེ་འདྲ་ཅིག་བྱས་པ་ཡིན་ན་ད་ཐུན་དྲུག་གི་སྡོམ་དེའི་ནང་ལ་ཡང་བསྡུས་འགྲོ་བ་རེད། དེ་ཡིན་པའི་སྐད་ཆ་ཡིན། ག་རེ་ཟེར་དགོས་རེད། སྡོམ་ཐོ་ཅིག་ཡིན་པའི་སྐད་ཆ་ཡིན། ད་བྱས་ན། མགོ་ནས་མར་ད་ཆོ་ག་ནས་མར་འདོན་པ་ཡིན་ན་ད་ལྟ་འདི་ན་མོ་གུ་རུ་མེ་ཛུ་གུ་ཧྱ་ཡ། ད་འདི་པཎ་ཆེན་བློ་བཟང་ཆོས་རྒྱན་གྱི་གསུང་འདི་ཐུན་དྲུག་ད་ལྟ་འདི་ནང་ལ་དངུལ་ཆུའི་གསུང་གི་ཐུན་དྲུག་ཕྱག་དཔེ་ཡོད་རེད། རྗེ་ཕ་བོང་ཁ་པ་བདེ་ཆེན་སྙིང་པོའི་གསུང་གི་ཐུན་དྲུག་གི་ཕྱག་དཔེ་ཡོད་རེད། ད་དེ་འདྲ་གི་ཐུན་དྲུག་གི་ཕྱག་དཔེ་མང་པོ་མང་པོ་ཡོད་རེད། ཡོད་རེད་དེ། ཐུན་དྲུག་གི་ཕྱག་དཔེ་གི་ཁུངས་བཅོལ་ས་དང་གཞི་བཅོལ་སའི་དང་པོ་ཨ་མའི་ཚོད་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་འདི་ཡིན་པ་རེད། ངས་ཁྲིད་རྒྱུན་ཞུ་ཡ་ཡང་ཁྲིད་རྒྱུན་གནང་ཡ་དེ་ཡང་འདི་ནས་གནང་སོང་། དེ་ཡིན་ཙང་ངས་འདི་བྱིན་རླབས་བྱས་ནས་ད་ཕུལ་གྱི་ཡོད། པཎ་ཆེན་བློ་བཟང་ཆོས་རྒྱན་གྱི་གསུང་། ན་མོ་གུ་རུ་མེ་ཛུ་གུ་ཧྱ་ཡ། རྡོ་རྗེ་འཆང་དབང་དཔལ་ལྡན་བླ་མ་ཡི། ཞབས་ཀྱི་པདྨོར་གུས་པས་ཕྱག་བྱས། དམ་ཚིག་སྡོམ་པ་དག་བྱེད་རྨད་བྱུང་ཐབས། རྒྱུད་དང་རྗེ་བཙུན་བླ་མའི་གསུང་བཞིན་བཤད། དེ་ཡང་རྒྱུད་སྡེ་གོང་མ་གཉིས། ད་རྒྱུད་སྡེ་གོང་མ་གཉིས་ཟེར་བའི་གོང་མ་དེ་ག་རེ་ཟེར་ན་རྣལ་འབྱོར་རྒྱུད་དང་རྣལ་འབྱོར་བླ་ན་མེད་པའི་རྒྱུད་གཉིས་དེ་ལ་རེད། རྣལ་འབྱོར་རྒྱུད་ཀྱི་དབང་ཞུས་ན་ཡང་ཐུན་དྲུག་འདོན་དགོས་ཡ་ཆགས་ཀྱི་ཡོད་ཡིན་པ་རེད། རྣལ་འབྱོར་བླ་མེད་ཀྱི་དབང་ཞུས་ན་ཡང་ཐུན་དྲུག་འདོན་དགོས་ཡ་ཆགས་ཀྱི་ཡོད་ཡིན་པ་རེད། ད་དེ་འདོན་དགོས་ཡ་ཆགས་པའི་རྒྱུ་མཚན་ག་རེ་ཟེར་ན་ད་གིན་ངས་རིགས་ལྔ་སོ་སོའི་དམ་ཚིག་19། ད་གིན་རྣམ་སྣང་གི་དམ་ཚིག་དྲུག་མི་བསྐྱོད་པའི་དམ་ཚིག་བཞི། རིན་འབྱུང་གི་དམ་ཚིག་བཞི། འོད་དཔག་མེད་ཀྱི་དམ་ཚིག་གསུམ། དོན་ཡོད་གྲུབ་པའི་དམ་ཚིག་གཉིས་ཏེ་རིགས་ལྔ་སོ་སོའི་དམ་ཚིག་19་དང་། ཨ་ནི་ད་རྩ་ལྟུང་14་དང་སྦོམ་པོ་བརྒྱད་ལ་སོགས་པ་ ད་དེ་གི་དེ་སྔགས་ཀྱི་སྡོམ་པ་རེད་བ། སྔགས་ཀྱི་སྡོམ་པ་བཟུང་བ་ཡིན་ན་དེ་གི་དེ་ཁས་ལེན་དགོས་རེད་བ། ཨོ་དེ་སྔགས་ཀྱི་སྡོམ་པ་བཟུང་བ་ཅིག་གི་གང་ཟག་ཡིན་ན་ཨེ་ནི་ད་ཐུན་དྲུག་དེ་འདོན་དགོས་ཡ་ཅིག་ཆགས་ཀྱི་རེད། དེ་འདྲ་ཡིན་དུས་རྣལ་འབྱོར་རྒྱུད་ལ་ཡང་སྔགས་སྡོམ་ཡོད་ཡིན་པ་རེད། རྣལ་འབྱོར་བླ་ན་མེད་པའི་རྒྱུད་ཀྱི་དབང་ཞུས་པ་ཡིན་ན་ཡང་སྔགས་སྡོམ་ཁས་ལེན་དགོས་པ་ཅིག་རེད། འོ་དེ་འདྲ་ཡིན་དུས་ཐུན་དྲུག་དེ་སྡོམ་པ་གོང་མ་གཉིས། རྒྱུད་སྡེ་གོང་མ་གཉིས་ཀྱི་དཀྱིལ་འཁོར་ཆེན་པོ་དབང་བསྐུར་བ་ལེགས་པར་ཐོབ་པའི་གང་ཟག་རང་རང་གི་ཇི་སྲིད་སྔགས་སྡོམ་རྒྱུད་ལ་ལྡན་པ་དེ་སྲིད་དུ་རྩ་བ་དང་ཡན་ལག་གི་དམ་ཚིག་དང་སྡོམ་པ་རྣམས་ཉིན་ཞག་རེ་རེའི་ནང་དུ་དངོས་གྲངས་བྱེད་ཅིང་ཁྱད་པར་རིགས་ལྔའི་དམ་ཚིག་ཐུན་དྲུག་ཏུ་བསྐྱང་དགོས་ཏེ། ཁྱད་པར་རིགས་ལྔའི་དམ་ཚིག་ཐུན་དྲུག་ཏུ་བསྐྱང་དགོས་ཏེ་ཟེར་ཏེ། རིགས་ལྔའི་དམ་ཚིག་དེ་ད་གིན་ངས་ཞུ་ཡ་དེ་རེད། རྣམ་སྣང་གི་དམ་ཚིག་དྲུག་མི་བསྐྱོད་པའི་དམ་ཚིག་བཞི། ཨེ་ནི་རིན་འབྱུང་གི་དམ་ཚིག་བཞི། ཨེ་ནི་འོད་དཔག་མེད་ཀྱི་དམ་ཚིག་གསུམ། དོན་ཡོད་གྲུབ་པའི་དམ་ཚིག་རིགས་ལྔའི་དམ་ཚིག་ཐུན་དྲུག་ཏུ་བསྐྱང་ཟེར། རིགས་ལྔའི་དམ་ཚིག་ཟེར་དེ་གོ་རྒྱུ་དེ་རེད། དེ་ལྟར་མ་བྱས་ན་ཁ་ན་མ་ཐོ་བ་སྦོམ་པོར་འགྱུར་བའི་ཕྱིར་ཏེ། རྩེ་མོ་ལས། ཉིན་དང་མཚན་མོ་ལན་གསུམ་དུ། ཉིན་རེ་བཞིན་ནི་འདའ་བར་བྱ། གལ་ཏེ་ཉམས་གྱུར་རྣལ་འབྱོར་པ། ཁ་ན་མ་ཐོ་སྦོམ་པོར་འགྱུར། ཞེས་གསུངས་པའི་ཕྱིར། དེས་ན་བྱང་ཆུབ་སེམས་དཔའ་གསང་སྔགས་ཀྱི་སྒོ་ནས་སྤྱད་པ་སྤྱོད་པར་འདོད་པ་རྣམས་ཀྱིས་ནི། བསྟེན་པ་དང་བཟའ་བ་དང་བསྲུང་བའི་དམ་ཚིག་རྣམས་རྡོ་རྗེ་འཆང་ཆེན་པོས་གསུངས་པ་ལྟར་བསྟེན་དགོས་པས། དེ་དག་གི་ཚུལ་རྒྱས་པར་རྗེ་ཐམས་ཅད་མཁྱེན་པས་བཀའ་སྩལ་པའི་རྩ་ལྟུང་རྣམ་བཤད་དང་། བླ་མ་ལྔ་བཅུ་པའི་རྣམ་བཤད་དང་། རྣལ་འབྱོར་རོལ་པའི་དགའ་སྟོན། རྣལ་འབྱོར་རོལ་པའི་དགའ་སྟོན་འདི་མཁས་གྲུབ་རིན་པོ་ཆེས་གསུངས་བྱས། ཐུན་དྲུག་གི་རྣལ་འབྱོར་སོགས་སུ་བལྟ་བར་བྱ་ཞིང་། ཕལ་ཆེར་མཁས་གྲུབ་རིན་པོ་ཆེས་གསུངས་ན་དེ་འདྲ་ཅིག་ཡོད་ཡིན་ས་རེད། འདི་དག་ནི་འདིར་ནི་དེ་དག་གི་དོན་ལས་དང་པོ་བ་རྣམས་ཀྱིས་ཐུན་དྲུག་ཏུ་ཉམས་སུ་ལེན་ཚུལ་ཁྱེར་བདེ་བའི་ཕྱིར་ཚིགས་སུ་བཅད་པའི་སྒོ་ནས་བརྗོད་པར་བྱའོ། ད་ཐུན་དྲུག་ལྟེ་བ་དེ་ད་དེ་རྒྱུ་མཚན་དེ་གསུངས་ཚར་ནས་ཆོ་ག་དངོས་གཞི་དེ་ད་འདི་ནས་རེད་བ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། སྐྱབས་འགྲོ་བྱེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་སེམས་བསྐྱེད་དེ་བྱས། སྐྱབས་འགྲོ་སེམས་བསྐྱེད་དེ་བྱས་པ་ནི་སྐྱབས་འགྲོའི་བསླབ་བྱ། ཉིན་ལན་གསུམ་མཚན་ལན་གསུམ་དུ་སྐྱབས་སུ་འགྲོ་ཚུལ་དང་སེམས་བསྐྱེད་དུས་དྲུག་ཏུ་བཟུང་ཚུལ་ལོ། བྱས། ད་དེ་ནས་ཚད་མེད་བཞི་སྒོམ་ཡ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་དེ་ཁྱེད་རང་ཚོ་ཐུགས་སྣང་ཏོག་གཟབ་གཟབ་གནང་མཁན་ཅིག་ཡིན་པ་ཡིན་ན། ང་ཚོ་ཕྱག་ཆེན་འདོན་ཡ་དེ་དང་པོ་སེམས་ཅན་ཐམས་ཅད་བདེ་བ་དེ་རེད། ཨ་ནི་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་དེ་གཞུག་གུ་དེ་ཡོད་རེད། དེ་ང་རང་ཚོ་ཁ་ནང་ལ་དེ་འདྲ་ཅིག་སླེབས་ཀྱི་འདུག་ཨང་། ད་སྦྱོར་ཆོས་སྐལ་བཟང་མགྲིན་རྒྱན་གྱིས་མཚོན་པའི་སྦྱོར་ཆོས་དེ་ཚོའི་ནང་ལ་སེམས་ཅན་ཐམས་ཅད་ཨ་ནི་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་ན་ཅི་མ་རུང་། གནས་པར་གྱུར་ཅིག་གནས་པར་བདག་གིས་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས། ཨ་ནི་ཚད་མེད་བཞི་པོ་རེ་རེ་ལ་ཡང་བཞི་ལྡན་བཞི་ལྡན་བྱས་ནས་སྔོན་ལ་བཏང་སྙོམས་དེ་སྔོན་ལ་ཡོང་གི་འདུག་བ། ད་ཁོ་གཉིས་གཉིས་སྔ་ཕྱི་གོ་ལྡོག་ཅིག་ཡོང་གི་འདུག་བ། མི་འདྲ་ཅིག་གཉིས་ཡོང་གི་འདུག་བ། དེ་ག་རེ་རེད་ཟེར་བྱས་ཨ་ནི་ཞུས་པ་ཡིན་ན། གང་ཟག་གཞན་རྒྱུད་ལ་གྲུབ་པའི་རིམ་པའི་དབང་དུ་བྱས་ན། ཨ་ནི་སེམས་ཅན་ཐམས་ཅད་བདེ་སྐྱིད་ཅིག་ལྡན་པ་བྱུང་ན་ཡག་པོ་ཞེ་པོ་ཅིག་ཡོང་ཨ། སྡུག་བསྔལ་དང་བྲལ་བ་ཅིག་བྱུང་ན་ཡག་པོ་ཅིག་ཡོང་ཨ། ཨ་ནི་སྡུག་བསྔལ་མེད་པའི་བདེ་བ་དེ་ཨ་ནི་རྒྱུན་མི་ཆད་དུ་བྱུང་རོགས་བྱས་ན་ཡག་པོ་ཅིག་ཡོང་ཨ། སྡུག་བསྔལ་བྱུང་ཡག་དང་བདེ་བ་མི་འབྱུང་ཡག་གི་འགག་རྩ་དེ་ཉེ་རིང་ཆགས་སྡང་དེ་རེད་ཤག་ཉེ་རིང་ཆགས་སྡང་དེ་ཨ་ནི་མེད་པ་ཅིག་བྱུང་ན་ཨ་ནི་རྦད་དེ་ད་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་ཡོང་ཡག་རེད་ཤག་ཟེར་ནས། སེམས་ཅན་གཞན་གྱི་རྒྱུད་ལ་གྲུབ་རིམ་གྱི་རིམ་པའི་དབང་དུ་བྱས་ནས་ཨ་ནི་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་དེ་ཨ་ནི་མཇུག་དེ་ལ་ཡོང་ཡག་གི་དེ་ཡིན་པ་རེད། ད་རང་རང་སོ་སོའི་ཉམས་ལེན་ལ་སྦྱར་ནས་བྱས་པ་ཡིན་ན། སྔོན་ལ་སེམས་ཅན་ཐམས་ཅད་སྐྱིད་སྡུག་བདེ་སྡུག་མཉམ་པ་ཅིག་གི་ཉེ་རིང་ཆགས་སྡང་མཉམ་པའི་བཏང་སྙོམས་ཅིག་སྔོན་ལ། ད་རང་རང་སོ་སོའི་ཉམས་ལེན་བྱེད་པ་པོ་གཅིག་གི་ངོས་ནས་བྱས་པ་ཡིན་ན། ཉེ་རིང་ཆགས་སྡང་དང་བྲལ་བའི་རང་ངོས་ནས་ད་དཔེ་ཅིག་ཉམས་སུ་ལེན་པའི་ངོས་ནས་བྱས་པ་ཡིན་ན། ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་དེ་སྔོན་ལ་དགོས་ཡ། ཨ་ནི་གཞི་ནས་ཨ་ནི་བདེ་བ་དང་ལྡན་པ་དང་སྡུག་བསྔལ་དང་བྲལ་བ་དང་། ཨ་ནི་སྡུག་བསྔལ་མེད་པའི་བདེ་བ་དང་དུས་རྟག་ཏུ་མི་འབྲལ་བ་དེ་གཞུག་གུ་ལ་བཞག་ཡ། ཨོ་དེ་འདྲ་དེ་འདྲ་གི་རིམ་པ་ཡོད་ཡིན་པ་རེད། ཨོ་དེའི་ཅིག་མཁྱེན་རྒྱུ་བྱས། ད་གང་ལྟར་ཚད་མེད་བཞི་དེའི་ནང་ལ་ཡང་རིན་འབྱུང་གི་དམ་ཚིག་ག་རེ་ཟ། ཟང་ཟིང་གི་སྦྱིན་པ་དང་། བྱམས་པའི་སྦྱིན་པ་དང་མི་འཇིགས་པའི་སྦྱིན་པ། བྱམས་པའི་སྦྱིན་པ་ཟང་ཟིང་གི་སྦྱིན་པ་མ་རེད། བྱམས་པའི་སྦྱིན་པ་དང་མི་འཇིགས་པའི་སྦྱིན་པ་དང་དེ་གི་དེ་དེ་ནང་དེ་ལ་ཡ་བསྡུ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཚད་མེད་བཞི་དགོས་ཡ་དེ་བྱས། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་ནས་ཁྱད་པར་འཕགས་པའི་བདེ་བ་ཐོབ། ཁྱད་པར་བྲལ་བར་བྱའོ་སྙམ་དུ་བཏང་སྙོམས་དང་། ནས་ཁྱད་པར་འཕགས་པའི་བདེ་བ་ཐོབ་པར་གྱུར་ཅིག་སྙམ་དུ་བྱམས་པ་དང་། བཟོད་དཀའི་སྡུག་བསྔལ་རྒྱ་མཚོ་ལས་གྲོལ་ཅིག་སྙམ་དུ་སྙིང་རྗེ་དང་། ཐར་པ་དམ་པའི་བདེ་དང་བྲལ་བར་མ་ཞེས་པ་ཚད་མེད་བཞི་སྒོམ་ཚུལ་ཏེ། རིགས་ངན་དམ་ཚིག་གི་ནང་ནས་བྱམས་པ་དང་མི་འཇིགས་པའི་སྦྱིན་པ་བྱ་ཚུལ། རིན་འབྱུང་གི་དམ་ཚིག་སྲུང་ཚུལ་གཉིས་འདིས་ཚང་། ད་གྱུར་ཅིག་སྙམ་དུ་དགའ་བའོ། ད་ནི་སྨོན་སེམས་ཀྱི་ཕན་ཡོན་གསུངས་པ་ཟུར་གཅིག་རེད། འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཕྱིར། རྫོགས་པའི་བྱང་ཆུབ་ཐོབ་པར་འདོད་པས། དེང་ནས་བཟུང་སྟེ་སངས་རྒྱས་མ་ཐོབ། སྲོག་གི་ཕྱིར་ཡང་མི་གཏང་གཟུང་བར་བགྱི་སྙམ་དུ་སྨོན་སེམས་ཀྱི་ཆོ་གས་བཟུང་ཕྱིན་ཞག་རེ་རེར་ཐུན་དྲུག་ཏུ་བཟུང་དགོས་པར་གསུངས་པའི་བསླབ་བྱའོ། བྱས། བགྱི་བྱས། ད་དེ་ནས་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་ཟེར་མཁན་འདི་དེ་རེད་བ། འཇུག་སྡོམ་བསྲུང་བའི་བླ་མ་རྒྱལ་བ་སྲས་བཅས་རྣམས་ཟེར་ཡ་དེ་རེད་བ། ད་བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་བའི་འདི་ང་ཚོས་སྐོར་ར་གསུམ་རྒྱག་གི་ཡོད་བ། ཇི་ལྟར་སྔོན་གྱི་བདེ། འཇུག་སྡོམ་ལེན་འདོད་ན་མདུན་དུ་སྟོན་པ་འཁོར་བཅས་བཞུགས་པར་དམིགས་ནས། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། བདག་ཀྱང་འགྲོ་ལ་ཕན་དོན་བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་རིམ་པ་བཞིན་དུ་བསླབ་པར་བགྱི། ཞེས་སོགས་གསུམ་བརྗོད་བྱ། གསུམ་བརྗོད། ཨ་ནི་བྱང་སྡོམ་བླངས་གསུང་གི་ཡོད་ཡིན་པ་འདྲ། དེ་བྱས། ད་དེ་ནས་དགའ་བ་སྒོམ་པ་དེ། སེམས་བསྐྱེད་ཀྱི་ཕན་ཡོན་ཟེར་ཡ། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལས་པ། དེ་རིང་སངས་རྒྱས་རིགས་སུ་གྱུར། སངས་རྒྱས་སུ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། ཞེས་ཕན་ཡོན་བསམས་ཏེ་སྤྲོ་བ་སྐྱེས། འདི་ནི་སེམས་བསྐྱེད་རྒྱས་པར་བྱ་བའི་ཕྱིར་དགའ་བ་བསྒོམ་པའི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ཐུན་དྲུག་ཏུ་བསམ་ཚུལ་ལོ། ཕྱག་དཔེ་ཁོ་རའི་ནང་ལ་བྱང་ཆུབ་ཀྱི་སེམས་ཡོན་གྱི་ཕན་ཡོན་ཐུན་དྲུག་ཏུ་བསམ་ཡག་གི་གནད་འགག་འདི་ཡིན་གསུང་གི་འདུག་བ། ད་དེ་ནས་ཀུན་འདུས་ནོར་བུ་ལུགས་སུ་བླ་མ་ཚོགས་ཀྱི་ཞིང་དུ་གསལ་བཏབ་པའི་བླ་མ་རྡོ་རྗེ་འཆང་གི་བསྐྱེད་བསྡུས་ཀྱི་ཐོག་ལ་དཔེ་ཆ་ཁོ་རའི་ནང་ལ་གསལ་པོ་མེད་པ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། མདུན་གྱི་ནམ་མཁའ་ཡིད་འཕྲོག་རིན་ཆེན་ཁྲི་ཟེར་ན་མདུན་གྱི་ནམ་མཁའ་ཟེར་ཡ་དེ་ད་གོ་རྒྱུ་ཆེན་པོ་ཅིག་ཡིན་པ་རེད། དངོས་སུ་བྱས་ན་ནམ་མཁའ་སྟོང་པ་ཐོགས་རེག་བཀག་ཙམ་གྱི་སྟོང་སང་འདི་ལ་ཨེ་ནི་བླ་མ་བསྒོམ་པ་ཡིན་ཙང་མདུན་གྱི་ནམ་མཁའ་ཟེར་དེ་དྲང་དོན་རེད། དོན་དག་ངོ་ཐོག་ཟེར་ན་མདུན་གྱི་ནམ་མཁའ་ཟེར་ཡ་དེ་ནམ་མཁའ་དེ་ཐོགས་རེག་བཀག་ཙམ་གྱི་མེད་དགག་ཅིག་ལ་ཡ་ཟེར་བ་ནང་བཞིན། ད་ལྟའི་དེ་ཀུན་རྫོབ་ཀྱི་སྤྲོས་པ་མ་ལུས་པ་དང་བྲལ་བའི་ཆོས་ཉིད་ཀྱི་ནམ་མཁའ་ཨ་ནི་སྟོང་སང་དེ་ལ་ཨ་ནི་དེའི་ངང་ནས་ཨ་ནི་ཀུན་རྫོབ་ཨ་ནི་བླ་མ་ཨ་ནི་རྡོ་རྗེ་འཆང་གི་རྣམ་པ་ལ་ཡར་ཚུར་ཤར་བ་ཡིན། གང་ལྟར་སྒྲ་ཅིག་འདྲ་བ་ཡིན་ན་སྟོང་པའི་ངང་ལས་ཨ་ནི་སྟོང་ཉིད་རྟོགས་པའི་གཟུང་རྣམ་ཨ་ནི་བླ་མ་རྡོ་རྗེ་འཆང་གི་རྣམ་པ་ལ་ཡར་ཤར་ཟེར་ཅིག་མདུན་གྱི་ནམ་མཁར་ཟེར་ཏེ་སྟོང་ཉིད་རྟོགས་པའི་ཅིག་བློ་ཅིག་བསྒོམས་ནས་དེའི་ཨ་ནི་གཞི་རྟེན་ལས་ཨ་ནི་བླ་མ་དེ་གྲུབ་པ་ཅིག་བསྒོམ་དགོས་ཀྱི་ཡོད་ཡིན་པར་མདུན་གྱི་ནམ་མཁར་ཟེར་ཡ་དེ་ཚིག་དེ་གནད་འགག་ཆེ། ད་འོ་ན་རྡོ་རྗེ་འཆང་དེ་ནམ་རྒྱུན་ཡིན་ན་རྡོ་རྗེ་འཆང་སྐུ་མདོག་སྔོན་པོ་བྱས། རྡོ་རྗེ་དང་དྲིལ་བུ་བྱས། ཨ་ནི་ཡུམ་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་ཡིན་གྱི་རེད། འོ་དེ་འདྲས་ཅིག་ཨ་ནི་སྐུ་མདོག་སྔོན་པོ་རྡོ་རྗེ་དང་དྲིལ་བུ་འཛིན་པ་ཅིག་འཁྱུད་བསྡད་པ་ཅིག་དེ་འདྲས་ཅིག་ཕལ་ཆེར་རེད་བསམ་གྱི་འདུག་གང་ལྟར་ཡབ་ཡུམ་གཉིས་ཀ་སྐུ་མདོག་སྔོན་པོ་ཅིག་རེད། རེད་དེ། ཕྱག་དཔེ་ནང་ལ་འདུག་ལ། ཨ་ནི་ང་ཚོ་བཀའ་ཁྲིད་ཞུས་པའི་སྐབས་ལ་དེ་ག་རང་བཀའ་གནང་སོང་། ཨ་ནི་རྡོ་རྗེ་འཆང་དེ་སྐུ་མདོག་སྔོན་པོ་རེད། ཡུམ་དེ་སྐུ་མདོག་དམར་པོ་རེད། འོ་དེ་འདྲས་བཀའ་གནང་སོང་། འོ་དེ་དམིགས་བསལ་ཅིག་ད་ག་འདྲ་ཐུན་དྲུག་གི་ཁྲིད་དེ་ཞུས་ན་མ་གཏོགས་དེ་གནས་ཚུལ་དེ་ཕལ་ཆེར་དགོངས་ཀྱི་མ་རེད། འོ་ད་ཐུན་དྲུག་གི་ཁྲིད་ཉན་པའི་གི་མཇུག་དེ་ནི་བླ་མ་རྡོ་རྗེ་འཆང་གི་རྣམ་པ་སྒོམ་ཡོང་དུས། ཡབ་དེ་སྐུ་མདོག་སྔོན་པོ་རྡོ་རྗེ་དང་དྲིལ་བུ་འཛིན་པ། ཨ་ནི་ཡུམ་དེ་སྐུ་མདོག་དམར་པོ། དེ་འདྲ་ཅིག་སྒོམ་དགོས་ཀྱི་ཡོད། དགོངས་དགོངས་ཅིག་གནང་ང་ཡག་ཅིག་རེད། ད་དེ་ག་རེ་རེད་ཟེར་ན་སྒྱུ་ལུས་འོད་གསལ་གྱི་གནད་ཅིག་མཚོན་གྱི་ཡོད། གང་ལྟར་དེ་ཡབ་དེ་སྐུ་མདོག་སྔོན་པོ་དེ་གི་སྒྱུ་ལུས་མཚོན་གྱི་ཡོད་པ། ཡུམ་དེ་སྐུ་མདོག་དམར་པོ་དེ་གི་འོད་གསལ་མཚོན་གྱི་ཡོད་པ། ཡབ་ཡུམ་གཉིས་ཕན་ཚུན་མཉམ་སྦྱར་ཅིག་ཡོད་བསྡད་པ་དེ་གི་ཟུང་འཇུག་མཚོན་གྱི་ཡོད་པ། སྒྱུ་ལུས་འོད་གསལ་ཟུང་དུ་འཇུག་པའི་ཟུང་འཇུག་མཚོན་ཡག་ཅིག་གི་གནད་ཅིག་འོ་དེ་ད་གང་ལྟར་ལམ་གྱི་འགྲོས་དང་མཐུན་པའི་ལྷ་ཡི་རྣམ་པར་ཤར་བསྡད་པ་ཅིག་རང་གི་སྒོམ་རྒྱུའི་གི་ཉམས་ལེན་གྱི་རྣམ་པ་ལྷ་ཡི་རྣམ་པར་ཤར་བསྡད་པ་ཅིག་ད་དེ་འདྲས་ཀྱི་དགོངས་པ་བཞེས་ཡ་དེ་གལ་ཆེན་པོ་ཡིན་པ་རེད། མདུན་གྱི་ནམ་མཁའ་ཡིད་འཕྲོག་རིན་ཆེན་ཁྲི། ཆུ་སྐྱེས་ཉི་ཟླ་རྒྱས་པའི་དཀྱིལ་འཁོར་དེ། རྩ་བའི་བླ་མ་ཁྱབ་བདག་རྡོ་རྗེ་འཆང་། སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་གཉིས་ཀྱིས། རྡོར་དྲིལ་བཟུང་ནས་རང་འདྲའི་ཡུམ་ལ་འཁྱུད་ཟེར་ན་རང་འདྲའི་ཟེར་དུས་འདྲ་ཚུལ་དེ་ཞལ་གཅིག་ཕྱག་གཉིས་པ་འདྲ་བའི་ཆ་ཅིག་ཡོང་གི་རེད། སྐུ་མདོག་འདྲ་དགོས་ཀྱི་མ་རེད། འོ་འདི་ད་ལྟ་སྐུ་མདོག་འདྲ་བའི་སྐད་ཆ་མ་རེད། ཞལ་གཅིག་ཕྱག་གཉིས་ཡིན་པ་འདྲ་བའི་ཚོད་ཅིག་རེད། མཚན་དཔེས་ཟིན་པ་རིན་ཆེན་རྒྱན་མང་འཛིན། ཡིད་འཕྲོག་ལྷ་རྫས་གོས་ཀྱིས་ན། དྲན་པ་ཙམ་གྱིས་སྡུག་བསྔལ། སྐྱབས་མཆོག་མ་ལུས་འདུས་པའི་བདག་ཉིད་དུ། ད་སྐྱབས་མཆོག་མ་ལུས་འདུས་པའི་བདག་ཉིད་ཟེར་ནས་ངས་ད་གིན་ བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཀུན་འདུས་ཟེར་གྱི་དེ་ཚིག་འདི་འདི་གི་སྟེང་གི་བར། སྐྱབས་མཆོག་མ་ལུས་འདུས་པའི་བདག་ཉིད་དུ། སྐྱིལ་ཀྲུང་ཚུལ་གྱིས་བཞུགས་པའི་གནས་གསུམ་དུ། ཡི་གེ་གསུམ་མཛོད་དགོས་ཟེར་གྱི་རང་བཞིན་གནས་ནས། ད་འོ་ན་སོ་སོས་སྒོམ་བཞག་པ་དེ། ང་རང་ཚོར་ད་ལྟ་ཐ་མལ་གྱི་བདེན་ཞེན་དེ་ཞེ་པོ་ཅིག་ཡོད་པ་ཡིན་ཙང་། འདི་དེ་དངོས་གནས་སྐྱབས་གསུམ་འདུས་པ་ཅིག་དེ་མེད། ང་རའི་འདུག་སྒོམ་བཞག་པ་ཅིག་ཡིན་པ་བསམ་ཡ་ཅིག་གི་ནུས་པ་ཞེ་དྲག་མེད། ང་རའི་བཟོས་བཞག་པ། ང་རའི་བློ་ཡིས་བཟོས་བཞག་པ་ཅིག་ཡིན་པ་བསམ་པ་དེ་འདྲ་ཅིག་ད་འཁོར་ཡོང་གི་རེད་བ། དེ་འཁོར་ཡོང་དུས་དེ་འདྲ་བ་དེ་བྱིན་རླབས་ནུས་པ་ཕུན་སུམ་ཚོགས་པ་ཡོང་ཡ་ཅིག་ལ། རང་བཞིན་དག་པའི་དབྱིངས་ནས་ཨ་ནི་བླ་མ་རྡོ་རྗེ་འཆང་སྤྱན་དྲངས་ནས་དེ་ལ་དབྱེར་མེད་དུ་ཐིམ་སོང་ན། ད་བྱིན་རླབས་ཆེན་པོ་ཅིག་ཆགས་ཡ་ཅིག་ཡིན་ཙང་། ཨ་ནི། རང་བཞིན་གནས་ནས་བླ་མ་རྡོ་རྗེ་འཆང་། ཛ་ཧོང་ཕག་མོ་གཉིས་སུ་མེད་པར་གྱུར། འདི་ནི་མི་བསྐྱོད་པའི་རིགས་ཀྱི་དམ་ཚིག་སློབ་དཔོན་བཟུང་ཚུལ་ལོ། དཔེ་ཆ་ཁོ་རའི་ནང་གསལ་པོ་འདུག་བ། རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡང་། ཡང་དག་ཉིད་དུ་གཟུང་བར་བགྱི། སློབ་དཔོན་དག་ཀྱང་གཟུང་བར་བགྱི་ཞེས་པའི་སློབ་དཔོན་བཟུང་ཡག་གི་ཚིག་དེ་དེའི་སྟེང་གི་འདུག་བ། ད་ཕྱག་འཚལ་བ་དེ། གང་གི་དྲིན་གྱིས་བདེ་ཆེན་ཉིད། སྐད་ཅིག་ཉིད་ནི་ཐོབ་གྱུར་པ། བླ་མ་རིན་ཆེན་ལྟ་བུ་རྡོ་རྗེ་འཆང་ཞབས་པད་ལ་འདུད་ཟེར་ནས་བླ་མ་ལ་ཕྱག་འཚལ། ད་མཆོད་པ་ཕུལ་ཡ་དེ་བདག་པོས་བཟུང་དང་། བདག་པོས་མ་བཟུང་བ། བདག་པོས་བཟུང་དང་མ་བཟུང་དང་། དངོས་སུ་བཤམས་པ་གཅིག་སོ་སོའི་མེ་ཏོག་དང་སྤོས་དང་མཆོད་མེ་དང་དེ་གཅིག་ཀེག་དང་ཤིང་ཏོག་དང་ག་རེ་ཡོད་པའི་མཆོད་པ། འོ་ད་དེ་འདྲ་མ་ཡིན་པ་ཡིད་ཀྱིས་སྤྲུལ་པའི་སྟོང་གསུམ་གྱི་སྟོང་ཆེན་པོ་ལ་ཡང་ཨེ་ནི་མཆོད་པའི་སྤྲིན་བཟང་ཞིང་རྒྱ་ཆེ་བ་ག་ཚད་ཡོད་པ་དེ། འོ་དངོས་བཤམས་ཡིད་ཀྱིས་སྤྲུལ་པ་ལས་བྱུང་བ། ཨེ་ནི་ཕྱི་ནང་གསང་བ་སྣ་ཚོགས་མཆོད་སྤྲིན་རྒྱ་མཚོས་མཆོད། འདི་ནི་བྱང་སེམས་ཀྱི་ངེས་འབྱེད་དང་པོ་ལས་སེམས་བསྲུང་ཚུལ་དང་། དཀོན་མཆོག་གསུམ་ལ་གསོལ་མི་མཆོད་ཟེར་ནས་དཀོན་མཆོག་གསུམ་ལ་ཨེ་ནི་མཆོད་པ་ཉིན་གསུམ་ལ་མཆོད་པ་ཕུལ་དགོས་ཀྱི་རེད་ཟེར་བའི་དེའི་བསླབ་བྱ་ལ་འགྲོ་གི་རེད། སེམས་བསྲུང་ཚུལ་དང་བླ་མ་50་པར་མཆོག་ཏུ་དད་པས་དུས་གསུམ་དུ་ཞེས་གསུངས་པ་ལྟར་ཕྱག་འཚལ་ཚུལ་ལོ། ད་དེ་ནས་མཎྜལ་དེ་ལ་བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་བཅས། ལོངས་སྤྱོད། དུས་གསུམ་དགེ་ཚོགས་བཅས། ད་དེ་ལ་ཡིག་ཆུང་ཅིག་འདུག་འོ་ཡིག་ཆུང་འདི་དུས་འདི་ནས་དོན་གྲུབ། འདི་ནས་དོན་གྲུབ་ཀྱི་རིགས་ཀྱི་དམ་ཚིག་ཨ་ནི་མཆོད་པའི་ལས་ཅི་ནུས་སུ་མཆོད་པ་ཟེར་ཏེ་མཎྜལ་དེ་ནང་གཅིག་འགྲོ་གི་ཡོད་ཡིན་པ་རེད། ཨ་ནི་དུས་གསུམ་དགེ་ཚོགས་བཅས། རིན་ཆེན་མཎྜལ་བཟང་པོ་ཀུན་བཟང་མཆོད་པའི་ཚོགས། བློ་ཡིས་བླངས་ཏེ་བླ་མ་ཡི་དམ་དཀོན་མཆོག་གསུམ་ལ་འབུལ། ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་གྱིས་བརླབ་ཏུ་གསོལ། ད་དཔེ་ཆ་འདིའི་ནང་ལ་དེ་མི་འདུག་སྟེ། ནམ་རྒྱུན་ཨི་དམ་གུ་རུ་རཏྣ་མཎྜ་ལ་ཀ་ནས་ཡ་ལྟ་ཡ་མེད། ད་དེ་རེད་བ། ཨི་དམ་ཟེར་ན་འདི་ལྟ། ཨ་ནི་གུ་རུ་ཟེར་ན་བླ་མ། རཏྣ་ཟེར་ན་དཀོན་མཆོག་རྣམ་པ་གསུམ། བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་འདི་ལྟ་སྟེ། ངའི་མཎྜལ་འདི་ཡིས་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཨི་དམ་གུ་རུ་རཏྣ་ཨ་ནི་སྙིང་པོ་ལེན་པའི་ཆེད་དུ་ཕུལ་གྱི་ཡོད། ཨོ་སྙིང་པོ་ལེན་ག་རེ་ཟེར་ན་མཎྜ་ལ་ཀ་ནིར་ཡ་ཏ་ཡ་མེ། སྙིང་པོ་ལེན་པའི་ཆེད་དུ་ཕུལ་གྱི་ཡོད། སྙིང་པོ་ག་རེ་ལེན་ཡ་ཡིན་ཟེར་ན། ངན་སོང་ལ་མི་ལྟུང་བ། ཨ་ནི་མངོན་མཐོ་ལྷ་དང་མི་ཡི་གོ་འཕང་ཐོབ་པའི་སྐྱེས་བུ་ཆུང་ངུའི་སྙིང་པོ། ཨོ། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་ལས་ཨ་ནི་མ་ལྷུང་བ་འདི་ལས་གྲོལ་ཡ་སྐྱེས་བུ་འབྲིང་གི་སྙིང་པོ། ཨ་ནི་སྲིད་ཞི་གཉིས་ཀའི་འཇིགས་པ་ལས་གྲོལ་བའི་ཨ་ནི་བླ་མེད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་འདི་སྐྱེས་བུ་ཆེན་པོའི་སྙིང་པོ། འདི་མདོ་ལམ་ལ་སྦྱར་ནས་འགྲོ་གི་རེད་པ། སྔགས་ལམ་ལ་སྙིང་པོ་ག་རེ་ཡོད་ཟེར་ན། ཨ་ནི་ཐ་མལ་གྱི་སྣང་ཞེན་དང་བྲལ་བའི་ཐོག་ནས་ཨ་ནི་སྐུ་ཐུགས་ཟུང་དུ་འཇུག་པའི་ཟུང་འཇུག་གི་གོ་འཕང་ཐོབ་ཡ་དེ་སྙིང་པོ་མཆོག་རེད་པ། འོ་སྒྱུ་ལུས་འོད་གསལ་ཟུང་དུ་འཇུག་པའི་ཟུང་འཇུག་དེ་སྙིང་པོ་མཆོག་ཅིག་རེད་པ། འོ་འདི་ཐོབ་ཡ་གི་དོན་དག་ལ་ཕུལ་གྱི་ཡོད། ད་ལྟ་ང་རང་ཚོས་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་གིས་གསུངས་པ་རེད་གསུང་གི་འདུག་ཨང་། བྱང་ཆུབ་སེམས་དཔའ་ཆོས་འཕགས་ལ་ཡ་མཆོད་པ་ཕུལ་བའི་སྐབས་ལ་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ་རི་རབ་གླིང་བཞི་ཟེར་ཏེ། དེ་ང་རང་ཚོས་སྐབས་རེ་སྐབས་རེ་འདི་འདྲའི་གསུང་བསྡད་འདུག་བ། སངས་རྒྱས་ཞིང་ལ་དམིགས་ཏེ་དབུལ་བ་ཡིས། ད་སངས་རྒྱས་ཞིང་ལ་དམིགས་ཏེ་དབུལ་བ་ཡིས་གསུངས་པ་ད་ཡོད་དེ་ཆོག་གི་རེད། དངོས་གནས་བྱས་ན་སངས་རྒྱས་ཞིང་དུ་དམིགས་ཏེ་དབུལ་བ་ཡིས་ཟེར་ན་གོ་ཆེ་བ་རེད་ཅིག་དང་གོ་རྒྱུ་ཆེ་བ་རེད་ཅིག་ག་རེ་རེད་ཟེར་ན། རི་རབ་དང་གླིང་བཞི་དང་འདི་གའི་དེ་དངོས་སུ་བཤམས་པ་སོ་སོའི་དུས་གསུམ་གྱི་དགེ་ཚོགས་དེ་གའི་དེ་རི་རབ་གླིང་བཞི་ལས་འདུག་ཟེར་ནས་རི་རབ་ཡར་ཕུལ་ནས་ཞེ་དྲག་ཞེ་དྲག་ཧང་སང་ཡ་གང་ཡང་ཡོད་མ་རེད། སྡུག་བདེན་རེད། གླིང་བཞི་ཡར་ཕུལ་ནས་ཞེ་པོ་ཞེ་པོ་ཐུགས་མཉེས་ཐུབ་ཡ་གང་ཡང་ཡོད་མ་རེད། སྡུག་བདེན་རེད། འཁོར་བས་བསྡུས་པའི་ཅ་ལག་ཤ་སྟག་རེད། ཨོ་ད་རི་རབ་གླིང་བཞི་འདི་གའི་དེ་ཨ་ནི་ཡ་འདུག་སེ་ཡར་སྤྲུལ་བྱས་དེ་སངས་རྒྱས་ཀྱི་ཞིང་ཁམས་གཅིག་ལ་ཡར་མོས་ནས་ཕུལ་གྱི་ཡོད། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི་སངས་རྒྱས་ཞིང་དུ་དམིགས་ཏེ་དབུལ་བ་ཡིས། ད་སངས་རྒྱས་ཞིང་དུ་དམིགས་ནས་ང་སྐྱིད་པ་ང་བདེ་བ་ཟེར་གྱི་དོན་དག་མེད། འགྲོ་བ་སྲོག་ཆགས་ཡོངས་སུ་རྫོགས་པ་དེ་རྣམ་པར་དག་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གཅིག་གི་དོན་དག་ལ་ཕུལ་གྱི་ཡོད། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཨ་ནི་ཚིག་དེ་དེ་འདྲ་ད་དེ་ང་རང་དེ་འདྲ་ཅིག་བསམ་གི་ཡོད། ངས་དེ་ནོར་ཡོད་མེད་མི་ཤེས། ད་ཡང་གཅིག་བྱས་ན་ངས་དེ་ཕེབས་ཤར་འགྲོ་ཡོད་འགྲོ། འོ་དེ་རེད། འདི་ནོར་ཡོད་ན་མཐོལ་ལོ་བཤགས། ནོར་མེད་ན་སངས་རྒྱས་ཞིང་དུ་ཟེར་ན་ཕལ་ཆེར་ནུས་པ་ཆེ་ཡ་འདྲ་བསམ་བསམ་འདྲ་ཅིག་འདུག་འོ་དེ་བྱས། ད་བདག་གཞན་ལུས་ངག་ཡིད་གསུམ་དེ་བྱས། ད་དེ་ནས་ཕུར་ཚུགས་གསོལ་འདེབས་འདི་རེད། ད་གིན་ངས་དྲན་ལ་མ་དྲན་བྱས་ཡ་དེ། དུས་གསུམ་ཕྱོགས་བཅུའི་བདེ་གཤེགས་མ་ལུས་པ། གང་འདུལ་ཇི་བཞིན་ངུར་སྨྲིག་རྣམ་རོལ་གྱིས། གྲངས་མེད་ཞིང་དུ་རྒྱལ་བའི་མཛད་པ་ཅན། བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། འདི་ནི་བླ་མ་50་པ་ལ། 50་པར་བླ་མ་ལ་མཎྜལ་དུས་གསུམ་དུ་འབུལ་བར་གསུངས་པའི་བསླབ་བྱའོ། རྡོ་རྗེ་འཆང་གི་སློབ་མའི་བསམ་པའི་ངོར། རབ་འབྱམས་རྒྱལ་བའི་འཁོར་ལོ་མཐའ་དག་ལས། ལྷག་པར་ཞིང་གི་དམ་པ་གླིང་ལྔ་པའི། བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། མཆོག་དང་ཐུན་མོང་དངོས་གྲུབ་མ་ལུས་ཀུན། མགོན་ཁྱོད་ཚུལ་བཞིན་བསྟེན་པས་རྗེས་སུ་འགྲོ་ལྡོག་བྱེད་ཀྱི་རེད། དེ་འདྲ་ཡིན་ཙང་དེ་སོ་སོས་ཤེས་པའི་ཐོག་ནས་མཐོང་ནས་ལུས་དང་སྲོག་ཀྱང་ཡོངས་བཏང་སྟེ་ཁྱོད་ཉིད་ཁོ་ན་སྒྲུབ་པར་བྱིན་གྱིས་རློབས་སྙམ་དུ་སེམས་པ་ནི་དགེ་བའི་བཤེས་གཉེན་ལ་དད་གུས་སྒོམ་ཚུལ་གྱི་ཨ་ནི་གནད་བསྡུས་པའོ། ད་དེ་དུམ་བུ་སྡེ་ཚན་གཉིས་པ་དེ་ཚར་བྱས། ད་བླ་མ་ལ་ཡང་མཆོད་པ་ཕུལ་བ་ཨ་ནི་ཕུར་ཚུགས་གསོལ་འདེབས་བྱས་དེ་ཚར་བྱས། དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག་རང་གི་སྤྱི་བོའི་གཙུག་ཏུ་ས་མ་ཛཿ་ཟེར་ཏེ་བླ་མ་དེ་རང་ལ་ཐིམ། འོ་དེ་ནི་ཐིམ་པའི་ཡུལ་ཐིམ་ས་ད་དེ་གའི་དེ་ཚང་མ་བསམ་མནོ་ཅིག་བཏང་ནས་ཨ་ནི་བརྟེན་ནས་བཏགས་ཙམ་མ་གཏོགས་རང་ངོས་ནས་མི་འདུག་བ་བསམ་པ་དེ་གི་ཐོག་ལ་ད་འཆི་བ་ཆོས་སྐུ་ལམ་ཁྱེར་དུ་སྦྱར་བ་ཡིན་ན་ཨ་ནི་ག་རེ་ཟེར་སྨིག་རྒྱུ་ལྟ་བུའི་སྣང་བ། ཨ་ནི་མཁའ་སྣང་མེ་ཁྱེར་ལྟ་བུའི་སྣང་བ། ཨ་ནི་དུ་བ་ལྟ་བུའི་སྣང་བ། དུ་བ། སྨིག་རྒྱུ་མཁའ་སྣང་མར་མེ་ལྟ་བུ། མར་མེ་ཏཱ་ལ་ལྟར་འབར་བའི་སྣང་བ། སྣང་བ་དཀར་ལམ་པ། མཆེད་པ་དམར་ལམ་པ། ཉེར་བསྡོགས་ནག་ལམ་པ། ཐམས་ཅད་སྟོང་པ་འོད་གསལ་ཟེར་ནས་འོ་རྟགས་ཅན་བརྒྱད་པོ་དེ་གི་དེ་ཨ་ནི་རིམ་པ་བཞིན་དུ་འོ་ཨ་ནི་ཡར་ད་ཐིམ་པའི་དམིགས་པ་བྱས་ཨ་ནི་སྟོང་སྦྱང་བྱས་དེ་འདྲ་ཅིག་ད་འདི་ནང་ལ་སྦྱར་གྱི་ཡིན་ན་ཨ་ནི་སྐུ་གསུམ་ལམ་ཁྱེར་ཆགས་ཐུབ་ཀྱི་རེད་བ། ད་ཁོ་གསང་བདེ་འཇིགས་གསུམ་གྱི་བསྐྱེད་རྫོགས་ཀྱི་ཁྲིད་དེ་ཚོ་ནས་ཨ་ནི་ཉན་ནས་ཨ་ནི་སློབ་སྦྱོང་དགོས་ཡ་ཅིག་རེད་བ། དང་པོ་དེ་སྨིག་རྒྱུ་ལྟ་བུའི་སྣང་བ་བྱས། དེ་ནི་དུ་བ་ལྟ་བུའི་སྣང་བ་བྱས། དེ་ནི་མཁའ་སྣང་མེ་ཁྱེར་བྱས། མར་མེ་ཏཱ་ལ་ལྟར་འབར་བའི་སྣང་བ་དེ་བྱས། དེ་བཞི་པོ་དེ་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། རླུང་རྣམ་ཤེས་ལ་ཐིམ་ཟེར་ཡ་གི་དེ་ཐིམ་པའི་ཕྱི་རྟགས་ནང་རྟགས་ཀྱི་དེ་བྱས། དེ་ནི་ཕྱི་རྟགས་མེད་པ་བྱས། སྣང་བ་དཀར་ལམ་པ། མཆེད་པ་དམར་ལམ་པ། ཉེར་བསྡོགས་ནག་ལམ་པ། ཐམས་ཅད་སྟོང་པ་འོད་གསལ་ཅེས་བྱས་ནང་རྟགས། ཨེ་ནི་དེའི་མཇུག་དེ་ལ་ཡང་ཨེ་ནི་བཞི་བྱས། འོ་འདུག་ཅིང་གང་ག་དུམ་པའི་རྟགས་ཅན་བརྒྱད་སྦྱར་ཡ་ཡོད་རེད་བ། འོ་དེ་རེད་བ། དེ་བྱས། ད་དེ་ནི་དེ་འདྲ་བའི་ཐིམ་ཚར་བའི་རྗེས་ལ་ཡ་ཨེ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གིས་ཨེ་ནི་ཅིག་གཞན་དོན་བྱས་པའི་གཟུགས་ཀྱི་སྐུ་ཅིག་ལ་ཡ་ཨེ་ནི་ཡ་མངོན་དུ་བྱས་བསམ་པའི་འཕེན་པ་ཅིག་གི་ཐོག་ནས་འོད་སྔོན་པོ་ཁྲུ་གང་ཙམ་ཞིག་ཡ་བསྒོམ་པ་དེ་ལོངས་སྐུ་ལམ་ཁྱེར་ལ་སྦྱར་བ་རེད་བ། ད་ལྟ་དེ་ལ་ཡི་གེ་གལ་དམིགས་བསལ་མི་འདུག་བ། དེ་ནི་དེའི་གཞུག་གུ་དེ་ད་ལྟ་འདི། ཁྱོད་ཉིད་ཁོ་ནར་སྒྲུབ་པའི་དགེ་བསྙེན་དེ་ནི་དགོངས་ཚུལ་ལོ། ད་དེ་ལྟར་གསོལ་བ་བཏབ་རང་བྱུང་སླར་ཡང་དགྱེས་ཤིང་བདག་ཉིད་རྡོ་རྗེ་གསུམ་ལྷན་སྐྱེས་བདེ་ཆེན་རང་བཞིན་སྤྲོས་བྲལ་གསུམ། སླར་ཡང་དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག་རང་གི་སྤྱི་བོའི་གཙུག་ཏུ་ས་མ་ཛཿ་ཟེར་ཏེ་དེ་བར་དུ་བསྒོམ། སླར་ཡང་དགྱེས་ཤིང་རང་དང་རོ་གཅིག་གྱུར། བདག་ཉིད་རྡོ་རྗེ་སེམས་དཔའི་ང་རྒྱལ་གྱིས་ཟེར་ཏེ་བདག་ཉིད་རྡོ་རྗེ་སེམས་དཔའི་ང་རྒྱལ་དེ་འོད་སྔོན་པོ་དེ་ལས་ཨ་ནི་རང་ཉིད་རྡོ་རྗེ་འཆང་སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་གཉིས་རྡོ་རྗེ་དང་དྲིལ་བུ་འཛིན་པ་ཡུམ་དང་མཉམ་པར་སྦྱོར་བ། རྡོ་རྗེ་དང་དྲིལ་བུ་བསྣམས་བསྡད་པ། རྡོ་རྗེ་ཐུགས་ཀྱི་དམ་ཚིག་དྲིལ་བུ་གསུང་གི་དམ་ཚིག་རང་ཉིད་ལྷ་སྐུ་ཡབ་ཡུམ་དུ་གསལ་བ་ཕྱག་རྒྱ་སྐུ་ཡི་དམ་ཚིག་སྟེ་དམ་ཚིག་གསུམ་བསྲུང་བ་ཟེར་མཁན་དེ་ད་ཆགས་ཀྱི་ཡོད་ཡིན་པ་རེད། རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡང་ཡང་དག་ཉིད་དུ་གཟུང་བར་བགྱི་ཟེར་ཏེ་ད་དེ་སླེབས་པ་ཡིན་པ་རེད། འོ། བདག་ཉིད་རྡོ་རྗེ་སེམས་དཔའི་ང་རྒྱལ་གྱིས་ལྷན་སྐྱེས་བདེ་ཆེན་གསང་བའི་རང་བཞིན་སྤྲོས་བྲལ་གསང་བའི་གནྡྷ་ཡི་མཚོན་བྱེད་གསུམ་ནི་བཅོམ་ལྡན་འདས་མར་པར་བསམ་པ་འདི་གསུམ་ནི་རྡོ་རྗེ་དྲིལ་ཕྱག་རྒྱའི་དམ་ཚིག་བསྐྱེད་ཚུལ་བླ་མེད་ལྟར་རོ། ཨེ་ནི། ལོང་བྱུང་ན་ཡིན་པ་འདྲ། ད་འདི་ཡི་གེ་དེ་ཚོ་མ་དག་པ་འདུག་བ། ལོང་བྱུང་ན། སོ་སོའི་མ་མཐའ་སྡོམ་གྱི་སྒོ་ནས་དམ་ཚིག་དང་སྡོམ་པ་རྣམས་བསྔོ་གྲངས་བྱེད་ཅིང་མ་ལྕོགས་ན་འདི་ཙམ་གྱིས་ཀྱང་སྡོམ་པ་གསུམ་ཀ་ལ་དྲན་ཤེས་བསྟེན་ཚུལ་འགྱུར་རོ། ཁྱོད། བདག་གི་ལུས་དང་དེ་བཞིན་ལོངས་སྤྱོད་དང་། དུག་གསུམ་བགེགས་ཚོགས་ཕུང་པོ་མ་གྱུར་སེམས་ཅན་དེང་ནས་ཕངས་པ་མེད་པར་གཏང་བར་བྱ། ད་ལུས་དང་ལོངས་སྤྱོད་དང་དགེ་རྩ་དང་བཅས་པ་བཏང་དུས་ཟང་ཟིང་གི་སྦྱིན་པ་ཆོས་ཀྱི་སྦྱིན་པ་གང་ག་དེ་ནང་ལ་ཡོང་གི་ཡོད་རེད། དེ་ཡིན་དུས་མཉམ་དུ་གཏོང་སེམས་སྤེལ་བ་ནི་རྒྱལ་སྲས་ཀྱི་སྦྱིན་པའི་ཉམས་ལེན་དང་རིན་འབྱུང་གི་དམ་ཚིག་ཟང་ཟིང་དང་ཆོས་ཀྱི་སྦྱིན་པ་བྱ་ཚུལ་ལོ། ད། སོ་སོ་ཐར་པའི་སྡོམ་པ། ཁྱིམ་པ་རྣམ་པ་ཚོ་ཡིན་ན་དགེ་བསྙེན་གྱི་སྡོམ་པ་ཅིག་ཕལ་ཆེར་བཞེས་གནང་ཡོད་རེད་བ། དེ་འདྲ་བའི་སོ་སོ་ཐར་པའི་སྡོམ་པ། ཨེ་ནི་ང་རང་ཚོ་དབང་ཞུ་དུས་བྱང་ཆུབ་སེམས་དཔའི་སྡོམ་པ་ངེས་པ་ཅན་དུ་དགོས་རེད་བ། ཨེ་ནི་གསང་སྔགས་ཀྱི་སྡོམ་པ་ངེས་པ་ཅན་དུ་སྔགས་བླ་མེད་དབང་ཞུ་ནི་རེད་བ། འོ་དེ་འདྲ་ཡིན་དུས་ད་རབ་ཏུ་བྱུང་བ་རྣམ་པ་ཚོ་ལ་ནི་དགེ་ཚུལ་སློང་གི་སྡོམ་པ་ཡོད་ཡོད་རེད་བ། དེ་ཡིན་དུས་སོ་ཐར་བྱང་སེམས་རྡོ་རྗེ་ཐེག་པ་ཡི། རྣམ་དག་བཅས་པའི་བསླབ་པ་ཕྲ་མོ་ཡང་། རྨི་ལམ་དུ་ཡང་འདའ་བར་མ་བྱ་བར། རྒྱལ་བའི་བཀའ་བཞིན་བདག་གིས་བསྒྲུབ་པར་བྱ། ཟེར་ནས་སྙམ་པ་ནི་སྔགས་སྡོམ་བཟུང་བའི་རྩ་བ་དང་ཡན་ལག་གི་དམ་ཚིག་དང་སྡོམ་པ་བསྔོ་གྲངས་ཐུན་དྲུག་ཏུ་བྱེད་ཚུལ་ལོ། འོ་དེ་ཡིན་པ་རེད། ད་དེ་ནས་སོ་སོའི་ རིས་སུ་མ་ཆད་པ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཡོངས་སུ་རྫོགས་པ་ཉམས་སུ་ལེན་གྱི་ཡིན་ཟེར། ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་ལུང་དང་རྟོགས་པའི་དམ་ཆོས་མ་ལུས་པ། རྒྱལ་བའི་དགོངས་པ་ཇི་བཞིན་ལེགས་བཟུང་སྟེ། ཟེར་དེ་གི་ཨ་ནི་ད་ལྟ་འདི་འོད་དཔག་མེད་ཀྱི་དམ་ཚིག་བསྲུང་ཡ་དེ་ཏག་ཏག་འགྲོ་གི་ཡོད་ཡིན་པ་རེད། སྙམ་པ་ནི་པདྨའི་རིགས་ཀྱི་དམ་ཚིག་བསྐྱང་ཚུལ་ལོ། གང་འཚམ་ཐབས་ཀྱིས་འགྲོ་བ་ཡོངས་སུ་སྒྲོལ་སྙམ་པ་ནི་རྣམ་སྣང་གི་རིགས་ཀྱི་དམ་ཚིག་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་བསྐྱང་ཚུལ་ཡིན། ཞེས་དེ་དག་གི་དོན་དྲན་བཞིན་པས་བརྗོད་ཅིང་མཇུག་ཏུ་བཟང་པོ་སྤྱོད་པ་སོགས་ཀྱི་སྨོན་ལམ་བྱའོ། སྨྲས་པ། རྣམ་མང་རྒྱུད་སྡེ་རྒྱ་མཚོའི་སྐྱེད་ཚལ་ལས། ཐུན་དྲུག་རྣལ་འབྱོར་མེ་ཏོག་ཕྲེང་མཛེས་པ། ལེགས་པར་སྤེལ་བ་འདིའི་རིག་སྔགས་འཆང་། ལེགས་པར་སྤེལ་འདི་རིག་སྔགས་འཆང་རྣམས་ཀྱི། དམ་ཚིག་སྡོམ་པ་དག་བྱེད་རྒྱན་མཆོག་ཡིན། འདི་ལས་འོང་བའི་རྟགས་ནམ་རྒྱུན་འདི། རྩོམ་བྱང་རེད་དེ་འདི་ང་ཚོས་ཕྱག་ཆེན་གསུང་དགོས་པ་རེད་བ། འདི་ལས་འོང་བའི་རྣམ་དཀར་དགེ་བའི་མཐུས། ཚེ་རབས་ཀུན་ཏུ་རྡོ་རྗེ་འཆང་དབང་གི། བཅས་པའི་མཚམས་ལས་ནམ་ཡང་མི་འདའ་བར། རིམ་གཉིས་ལམ་གྱི་རིམ་པ་མཐར་ཕྱིན་ཤོག་ཅེས་པ་འདི་ནི་རང་གི་སློབ་མ་སྡེ་སྣོད་འཛིན་པ་དུ་མས་བསྐུལ་བ་དང་། ཁྱད་པར་དུ་ཉིན་ཞག་ཕྲུགས་རེར་ཐུན་དྲུག་འདི་ལྟ་བུའི་ཉམས་ལེན་གྱི་སྡོམ་ཆེན་པོ་ཉམས་སུ་ལེན་པ་བྱུང་ན། བོད་ཀྱི་གསེར་ཆོས་སུ་གྲགས་པའི་ཟབ་ཟབ་མོ་རྣམས་ཀྱི་ཆ་ཙམ་དུ་ཡང་བསྐྲུན་དུ་མེད་པའི་རྒྱལ་བ་དགྱེས་པའི་བཀའ་སྲོལ་རྗེ་ཡབ་སྲས་རྣམས་ཀྱིས་བསྔགས་ཤིང་། རྒྱུད་སྡེ་དང་མཐུན་པའི་ཉམས་ལེན་དུ་ཆོས་ཀྱི་རྗེས་སུ་འབྲང་བའི་བློས་རྟོགས་པའི་ཉེར་ལེན་གྱིས་བསྐུལ་བ་ལ་བརྟེན་ནས་རིག་པ་འཛིན་པ་ཆོས་ཀྱི་རྒྱལ་མཚན་གྱིས་སྦྱར་བའོ། ད་ཐུན་དྲུག་གི་ལུང་དེ་བྱས། བཤད་པ་དེ་བྱས། ཁྲིད་དེ་བྱས། བཤད་ལུང་མདོར་བསྡུས་ཅིག་ད་དེ་ནས་ཚར་ཅིག་ཡིན་པ་ཆ་བཞག་ཤག་ད་ང་མཇུག་བསྡོམས་ཞུ་གི་ཡིན། ད་ད་ལན་འདིའི་རིང་དེ་ལ་ཡ་ཨེ་ནི་དེ་སེར་སྨད་ཨེ་ནི་དབུ་ཟུར་ལགས་དགེ་བཤེས་རྡོ་རྗེ་བཀྲ་ཤིས་ལགས་རེད་བ། བཀྲ་ཤིས་རྡོ་རྗེ་ལགས། བཀྲ་ཤིས་རྡོ་རྗེ། ངས་ཡང་མཚན་འདི་མགོ་རྟིང་ལོག་འགྲོ་འདུག་འོ་འདུག་སེ་བྱས་རྗེས་ཨེ་ནི་ང་ཡིན་གཅིག་མིན་གཅིག་ཅིག་ཨེ་ནི་དེ་ལ་ཡ་ཨེ་ནི་སྒྲོལ་ཆོག་གི་དེ་ཞལ་འདོན་གྱི་དེའི་ཁ་ཐུག་དེ་ལ་ཡ་ཁྱེད་རང་གིས་ཅིག་ཅིག་དབང་བཟོ་རུ་ལུང་བཟོ་རུ་ཁྲིད་དང་རྗེས་གནང་བཟོ་རུ་དེ་འདྲའི་ཁ་ཤས་ཅིག་འདོན་ཡ་ཅིག་བྱུང་ན་ཟེར། ཟླ་ཤས་སྔོན་ནས་ཨེ་ནི་འདུག་སེ་ང་ཅིག་གསུངས་པ་རེད། ཨེ་ནི་གསུངས་པ་ཞིག་སོང་ང་འདིར་བཅར་བ་རེད། ཞེ་པོ་ཅིག་ཚགས་སུ་ཚུད་པོ། ཨེ་ནི་མི་མང་ཚོ་དོ་སྣང་ཆེན་པོ། ཨེ་ནི་རྗེས་སུ་ཡི་རང་སྐྱེ་དགོས་པ་ཅིག་ཨེ་ནི་ང་རའི་སེམས་ཀྱི་ནང་ལ་དེ་འདྲའི་བྱུང་སོང་། ང་ཕྱི་ལོགས་ནས་ཡོང་བ་རེད་བ། ཨོ་མི་མང་དེ་ཚོ་ཞལ་འདོན་ཧུར་པོ། ཨེ་ནི་ཅིག་དངོས་གནས་དྲང་གནས་ཀྱི་མ་སྐུལ་དང་བླངས་ཀྱི་ཐོག་ནས་ཅིག་ལས་ཀ་དེ་ཚོ་ཚགས་སུ་ཚུད་པོ། ཨོ་ཅིག་ཞེ་པོ་ཅིག་ཡག་པོ་ཅིག་གནང་གི་འདུག་ད་འདི་གི་དངོས་གནས་དྲང་གནས་བསྟན་པ་རྒྱས་ཐབས་ལ་ཡི་འདིས་ཕན་ས་རེད། འགྲོ་བ་བདེ་ཐབས་ལ་ཡི་འདིས་ཕན་ས་རེད་བསམ་པ་རུ་ཅིག་དེ་འདྲས་བྱུང་སོང་། ང་རའི་སེམས་ཀྱི་ནང་ལ། ཨ་ནི་ད་དངོས་གནས་དྲང་གནས་ཀྱི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ད་དངོས་གནས་དྲང་གནས་འཇིག་རྟེན་གྱི་ཁམས་འདིའི་ནང་ལ་ཡ་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་ནང་བཞིན་གནང་ཐུབ་མཁན་དེ་ད་ང་རང་ཚོ་མི་ཐོག་འདིའི་ནང་ནས་ང་རང་ཚོ་ཚང་མས་མྱོང་བསྡད་ཡོད་རེད། དངོས་སུ་མཇལ་བསྡད་ཡོད་རེད། ཨོ་ད་རྒྱལ་བ་ཡིད་བཞིན་ནོར་བུ་ཉག་གཅིག་གི་མཐུ་ལ་བརྟེན་ནས་རེད། ཨོ། ལེགས་བཤད་འོད་བརྒྱའི་སྣང་བ་ཅན། བཤེས་གཉེན་ཉི་མ་གཅིག་གིས་ཀྱང་། ཐུབ་བསྟན་གླིང་བཞི་མ་ལུས་པ། ཅིག་ཅར་ཉིད་དུ་གསལ་བར་འགྱུར་ཟེར་ནས་མཁས་གྲུབ་རིན་པོ་ཆེ་གསུང་ཡག་གི་དེ་དེ་ག་ཏན་ཏན་རེད། ཨོ། གང་ཟག་གཅིག་གིས་ཨ་ནི་འཇིག་རྟེན་གྱི་ཁམས་ཡོངས་སུ་རྫོགས་པ་དེ་ལ་ཡ་ཨ་ནི་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་ནང་བཞིན་ཞིག་གནང་བ་རེད། ཨོ་དེ་གི་དེ་གི་ད་དངོས་གནས་དྲང་གནས་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་འདིར་འདི་འདྲ་ཅིག་ཚོགས་ཀྱི་ཡོད་རེད། འདི་འདྲ་ཅིག་གི་བདེ་སྐྱིད་ཀྱི་དཔལ་ལ་ཡ་ཆོས་བྱེད་ཡག་གི་རང་དབང་འདི་འདྲ་ཅིག་བྱུང་ཐུབ་པ་ཅིག་བྱུང་བ་རེད། ད་དེ་གི་ང་རང་ཚོ་འདི་འདྲ་ཅིག་ཚོགས་པ་དང་འདི་འདྲ་གི་ཅིག་སྐུ་རིམ་ཞབས་བརྟན་བྱས་པ་འདི་གི་ཨ་ནི་ཁོང་སྐུ་ཚེ་ཞབས་པད་བརྟན་ཡག་དང་མཛད་པ་འཕྲིན་ལས་རྒྱས་ཡག་ཅིག་གི་ཐོག་ལ་སྨོན་ལམ་སྐྱོན་གྱི་ཡོད་རེད་ལ། ཨ་ནི་དེ་གི་ཏན་ཏན་ཕན་གྱི་རེད་བ། ཨོ་དེ་འདྲ་ཡིན་དུས་དེ་ཞེ་པོ་ཅིག་གི་ཅིག་གོ་མང་པོ་ཞེ་པོ་ཅིག་ཆོད་ཡ་ཅིག་ལ་ཡ་དེ་ཡག་པོ་ཡོང་གི་འདུག་བ་བསམ་པ་ཅིག་ངས་རྗེས་སུ་ཡ་ང་རང་སེམས་ཀྱི་ནང་ལ་རྗེས་སུ་ཡི་རང་སྐྱེ་གི་ཡོད། ད་དེ་ནས་ཅིག་རྗེ་བཙུན་མི་ལ་རས་པས་གསུང་གི་རེད། ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་བཀའ་དྲིན་སྒྲུབ་པས་འཇལ། བཀའ་བཞིན་སྒྲུབ་པའི་གི་མཆོད་པས་མཉེས་པ་ཟེར་ཡ་དེ་ད་མཆོད་པ་ཐམས་ཅད་ཀྱི་མཆོག་རེད། ཁོང་གི་བཀའ་དྲིན་ང་ཚོས་ཅིག་ཟང་ཟིང་གཅིག་གི་ཐོག་ནས་བཀའ་དྲིན་དྲིན་ལན་འཇལ་ཐུབ་ཡ་ཡོད་མ་རེད། མི་ཚེ་འདི་གི་འདང་གི་མ་རེད། ཨོ། སྐྱེ་བ་བརྒྱུད་ནས་བཀའ་དྲིན་གཞལ་ཐུབ་ཡ་ཁག་པོ་རེད། ད་དངོས་གནས་དྲང་གནས་ཀྱི་བཀའ་དྲིན་གཞལ་ཐུབ་པ་དེ་ཅི་གསུང་བཀའ་སྒྲུབ་ཞུ་ཡ་དེ་ད་ངེས་ཅན་རེད། ད་ཁོང་གི་ཐུགས་ལ་ཡ་ག་རེ་ཡོད་རེད་ཟེར་ན། སྤྱིར་ནི་འཇིག་རྟེན་གྱི་ཁམས་ཡོངས་སུ་རྫོགས་པ་དེ་ལ་ཨེ་ནི་ཅིག་ད་འགྲོ་བའི་བདེ་སྐྱིད་དང་ལྡན་པ་ཅིག་ཡོང་ཡ་དེ་ཐུགས་བསྐྱེད་དམ་བཅའ་བཞིའི་ཐོག་ནས་ཨེ་ནི་ག་རེ་གནང་གི་ཡོད་པ་དེ་ངས་རེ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 ་སྐྱོར་བསྡད་མི་དགོས་པ་དེ་གའི་ཐོག་ནས་གསལ་གྱི་རེད་པ། ཐུགས་བསྐྱེད་དམ་བཅའ་བཞིའི་ཐོག་ནས་ག་འདྲ་ཅིག་གི་དགོངས་བཞེས་གནང་གི་ཡོད་པ་དེ་རེད་པ། ཨོ་ད་བྱེ་བྲག་ཏུ་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཅིག་བོད་གངས་ཅན་ལྗོངས་ཀྱི་ལྷག་པའི་ལྷ་སྐལ་ཅིག་གི་ད་སྐྱབས་དང་མགོན་གཅིག་པུ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁོང་གི་ཐུགས་ལ་ཡ་ཨེ་ནི་ཅིག་ བོད་ཀྱི་ཆོས་དང་རིག་གཞུང་འདི་གས་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ་ཐུགས་བསྐྱེད་དམ་བཅའི་ཆ་ཤས་གཅིག་རེད་པ། ཨོ་ད་དེ་ང་རང་ཚོ་གི་ཧུར་ཐག་པ་དང་ང་རང་ཚོ་གི་མ་བྱས་ན་གཞན་དག་གིས་བྱེད་ཀྱི་མ་རེད་པ། བོད་ཀྱི་ཆོས་དང་རིག་གཞུང་བདག་པོ་གཞན་དག་གིས་རྒྱག་མཁན་ཡོང་གི་མ་རེད་པ། བདག་པོ་རྒྱབ་མཁན་ཁྱེད་རང་ཚོ་གཡུག་ཤོག་ང་ཚོས་བདག་པོ་རྒྱག་དགོས་ཟེར་མཁན་ཅིག་ཡོང་གི་མ་རེད་པ། ང་རང་ཚོའི་རིག་གཞུང་དེ་ང་རང་ཚོ་གི་བདག་པོ་རྒྱག་དགོས་རེད་པ། ཨོ་དེ་འདྲ་ཡིན་དུས་ང་རང་ཚོ་ག་ཚོད་ཐུབ་ཐུབ་ཀྱི་ཧུར་ཐག་འབད་ཐག་གི་ཐོག་ནས་ཨ་ནི་རྒན་པས་ད་གཞོན་པ་ལ་མར་རྩིས་སྤྲད་དགོས་རེད་པ། དེ་འདྲ་ཡིན་དུས་ང་རང་ཚོ་རྒན་པ་ཚོ་ནི་ཚང་མ་ལོ་དངོས་གནས་དྲང་གནས་ད་ཆོས་དང་རིག་གཞུང་ཕྱུག་པོ་རེད། ད་ཁོ་གཞོན་པ་དེ་ལ་མར་རྩིས་སྤྲད་ཡ་དེ་ད་སྐུ་ལས་ཁག་ཙམ་ཅིག་རེད། ཨ་ནི་ལྷག་དོན་འཛམ་གླིང་ནུབ་ཕྱོགས་ལུང་པ་འདི་འདྲའི་ཅིག་ལ་ཡ་ཁོ་ཁྲིམས་སྒོ་རང་བཙན་ཅིག་མེད་པ་ཅིག་སྤྱི་ཆིངས་གཅིག་གི་ནང་ལ་ཡ་ཆུ་དེ་བྱེ་མའི་ནང་ལ་སིམ་བསྡད་པའི་བཟོ་འདྲ་ཅིག་ཡོད་པ་ཡིན་ཙང་ཁོ་ལམ་སང་སྡེ་ཚན་གཅིག་བྱས་ནས་གཞིས་ཆགས་གཅིག་གི་སྡེ་ཚན་གཅིག་གི་བཟོ་འདྲ་ཅིག་མེད་པ་ཡིན་ཙང་ཅིག་མེ་སོར་གཞིས་ཆགས་ཀྱི་བཟོ་འདྲ་མོན་གྷོ་གཞིས་ཆགས་ཀྱི་བཟོ་འདྲ་དེ་འདྲའི་ཅིག་མེད་པ་ཡིན་ཙང་ཁོ་ཏོག་ཙམ་དཀའ་ལས་ཁག་ག་འདུག་ཨ། ཨོ་དེ་འདྲ་ཡིན་དུས་ད་ཁྱིམ་ཚང་རང་རང་སོ་སོའི་གི་ཕ་མའི་འགན་ལེན་བྱས་ཨ་ནི་ད་བཀའ་བཞིན་སྒྲུབ་པའི་མཆོད་པ་མཉེས་རྒྱུ་ཁོ་ད་སོ་སོའི་སྤུ་གུ་བུ་ཕྲུག་དེ་གས་དེ་ཚང་མ་ལོ་དངོས་གནས་དྲང་གནས་ཅིག་བོད་ཀྱི་སྐད་ཡིག་གི་ཐོག་ལ་ཡ་ག་ཚད་ཅིག་ཕྱུག་པོ་བཟོ་ཐུབ་ཐབས། ཨ་ནི་ང་རང་ཚོ་གི་ནང་ཆོས་འདི་ཨོ་དངོས་གནས་དྲང་གནས་ཚེ་རིང་བ་བྱེད་ཐབས་ཡང་དེའི་ནང་ལ་འདུག་ནད་མེད་པ་བྱེད་ཐབས་ཡང་དེའི་ནང་ལ་འདུག་ལོངས་སྤྱོད་ཆེ་བ་བྱེད་ཐབས་ཡང་དེའི་ནང་ལ་འདུག་ཐར་པ་དང་ཐམས་ཅད་མཁྱེན་པའི་སྒྲུབ་པ་ཡང་དེའི་ནང་ལ་འདུག་སྤྱི་ཚོགས་ལ་ཡང་ཞི་བདེ་བསྐྲུན་ཡ་ཡང་དེའི་ནང་ལ་འདུག་ཨོ་ད་དངོས་གནས་དྲང་གནས་ཀྱི་འཚེ་བ་མེད་པ་བཟོ་ཡ་ཅིག་གི་འཇིག་རྟེན་གྱི་ཁམས་ལ་འཚེ་མེད་ཞི་བའི་ལམ་གྱི་ལམ་སྟོན་བྱས་ཏེ་ནང་པ་སངས་རྒྱས་པའི་ཆོས་དེ་ནང་ལ་ཡང་རྦད་དེ་ཆོས་འཇིག་རྟེན་ཁམས་ཀྱི་ཆོས་ལུགས་གང་གའི་ནང་ནས་རྦད་དེ་ད་རྒྱུ་མཚན་མང་ཤོས་དང་སྒྲུབ་བྱེད་ཡག་ཤོས་དང་ཅིག་ད་ཅིག་ཞེན་ཁོག་སྐམ་པོ་མ་ཡིན་པ་དངོས་གནས་དྲང་གནས་ཀྱི་བློ་གཟུར་གནས་པ་ཅིག་ཡིན་པ་ཡིན་ན་དངོས་གནས་ནང་པའི་ཆོས་དེ་རིགས་པའི་རྒྱུ་མཚན་གྱི་ཐོག་ནས་འགྲོ་ཐུབ་ཡ་ཅིག་དེ་འདྲ་ཅིག་ཡིན་དང་ཡིན་བཞིན་པ་དེ་ཨ་ནི་ད་སོ་སོ་རང་རང་སོ་སོའི་ངོ་འཕྲོད་པའི་ཐོག་ནས་ཨ་ནི་སྒྱུ་རྩལ་ལ་ཡ་འདུག་སེ་ཕར་རྩིས་སྤྲད་ཐུབ་ཡ། ཨ་ནི་པ་ཕ་ཨ་མ་དེ་ནང་པ་རེད། ད་སྤུ་གུ་དེ་ད་ནང་པ་མ་ཡིན་པ་ཆགས་པ་རེད་ཟེར་ཅིག་པ་ཕ་ཨ་མ་དེ་ནང་པ་རེད། སྤུ་གུ་དེ་ཆོས་མེད་རིང་ལུགས་ཆགས་པ་རེད། ཆོས་ལ་དད་པ་མེད་མཁན་ཆོས་མེད་རིང་ལུགས་ཆགས་པ་རེད་ཟེར་ན་ཧ་ཅང་ཕངས་པོ་རེད། ཨོ་དེ་ལྟར་དུ་མ་སོང་བ་དེ་ཕ་མའི་འགན་ཏོག་ཙམ་ཅིག་ཡོད་པ་རེད། ཨོ་དེ་བྱས་པ་ཡིན་ན་ཨ་ནི་ཁྲག་དང་པགས་པ་གཅིག་པོ་གིས་མི་རིགས་དེ་གི་ད་ལ་རྒྱ་མཚོན་ཐུབ་ཀྱི་མ་རེད། བླ་སྲོག་མཚོན་ཐུབ་ཀྱི་མ་རེད། ཨོ་མི་རིགས་ཀྱི་བླ་སྲོག་དེ་བརླག་འགྲོ་ཡག་གི་ཉེན་ཁ་ཆགས་ཀྱི་ཡོད་རེད། དེ་ནི་ད་ངས་ཞུ་དགོས་པ་མ་རེད། ད་ལྟ་ང་རང་ཚོའི་གསར་འགྱུར་ནང་ལ་ཡ་རྒྱ་ཁྲག་བོད་ཁྲག་རེད། སྤུ་གུ་ལོ་6་7་བྱེད་མཁན་ས་ཡ་ཁོ་རང་ཕ་ཕ་ཨ་མ་ཁ་བྲལ་ནས་བོད་སྐད་རྒྱབ་ས་མེད་མཁན་ཅིག་གི་ལུང་པ་ལ་ཡ་བཙན་དབང་གི་ཐོག་ནས་ཕར་ཁྲིད་བྱས་དེ་འདྲ་བྱས་བསྡད་པའི་ཁ་ཐུག་ལ་ཡ་ད་དེ་ནི་རང་དབང་མེད་པའི་གི་ལུང་པ་ཅིག་གི་ག་གི་གནས་སྟངས་ཆགས་པ་རེད། ང་རང་ཚོ་ནི་རང་དབང་ཡོད་རེད། དེ་འདྲ་ཡིན་ཙང་རང་དབང་གི་ཐོག་ནས་ཨ་ནི་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་སྤུ་གུ་དེ་ལ་ཡང་ནང་ཆོས་སྦྱང་ཐབས་བྱེད་ཡ། སྐད་ཡིག་སྦྱང་ཐབས་བྱེད་ཡ། ཨོ་ད་དེ་གས་དེ་གོམས་གཤིས་བཟང་པོ་སྦྱང་ཐབས་བྱེད་ཡ། དེ་གས་དེ་ད་ང་ཚོ་ཕྱར་གྲུ་མཉམ་འདེགས་བྱེད་ཀྱི་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཐུགས་ཁུར་བཞེས་ཀྱི་ཡོད་རེད། ཨ་ནི་སྤྱི་དང་སྒེར་ཚང་མ་ལོག་གི་ཕྱར་གྲུ་མཉམ་འདེགས་གནང་གི་ཡིན་ན་དེ་ཏན་ཏན་ར་བ་དེ་ལས་ཡ་ཅིག་དཀའ་ངལ་དེ་ལས་ཡ་སངས་ཐུབ་ཡ་ཅིག་དང་ཕུན་སུམ་ཚོགས་པ་ཅིག་ཡོང་ཐུབ་ཡ་ཅིག་ཏན་ཏན་རེད། ཁོ་བསོད་ནམས་གྲོང་པའི་དཔལ་ལ་ལྟོས་ཟེར་ཡ་ནང་བཞིན་འདིའི་ནང་ལ་ཡ་ནེ་པ་ལི་མང་པོ་འཛོམས་མཁན་འདུག་འདིའི་ནང་ལ་ཡ་པན་ཇ་བི་མང་པོ་འཛོམས་མཁན་འདུག་འདིའི་ནང་ལ་ཡ་རྒྱ་མི་མང་པོ་འཛོམས་མཁན་འདུག་འབུམ་ཕྲག་འབུམ་ཕྲག་འདུག་ས་ཡ་ས་ཡ་འདུག་ཨོ་ཁོ་ཚོ་འདུག་སེ་ཁྲོམ་གཞུང་དཀྱིལ་ལ་འགྲོ་བའི་སྐབས་ལ་ནེ་པ་ལི་ཡིན་ན་ཁོ་རང་ཚོ་ནང་ཁུལ་གྱི་པ་རི་ཡ་གི་སྐད་དེ་རྒྱབ་ནས་འགྲོ་གི་འདུག་པན་ཇབ་རྒྱ་བོ་དེ་ཚོ་ཡིན་ན་རྒྱ་བོ་ཁོ་རང་གི་རྒྱ་གི་ཞྭ་མོ་དེ་དང་དེ་ཚོ་གང་ག་ཨོ་ང་ཨ་མི་རི་ཀའི་ལུང་པ་སླེབས་ཟིན་ཞྭ་མོ་དེ་ཕར་གཡུག་བཞག་གི་མི་འདུག་རྒྱ་དེ་ཕར་དྲ་བཞག་གི་མི་འདུག་དེ་ཡིན་གཅིག་མིན་གཅིག་བྱས་ནས་ཚ་བ་ཚིག་ནའི་འཁྱག་ནའི་དེ་ག་རང་བེད་སྤྱོད་བཏང་བྱས་ནས་རྒྱ་གར་ཨ་ཅག་དེ་ཚོ་ས་རིའི་རུབ་ཏུ་གོན་བྱས་ཨོ་འདུག་སེ་འདུག་ཨ་ནི། ཆེ་ན་ཊའུན་ཟེར་ནས་ཨ་ནི་ཅིག་དེ་པ་ཅིག་ལ་ཕར་ཕྱིན་པ་ཡིན་ན་སྒོ་བྱང་ཚུན་ཆད་ལ་ཡ་ཨ་ནི་སོ་སོའི་ལུང་པའི་གི་ཡི་གེ་དེ་རྦད་དེ་ཨུ་ཚུགས་རྒྱབ་བྱས་ཕར་བྲིས་བྱས་འདུག་སེ་འདུག་བ། དེ་ང་ཚོའི་གི་ཕྲག་དོག་སྡུག་པ་དེ་བྱེད་དགོས་མ་རེད་བ། ལེགས་ཆ་དེ་ནས་ལེན་བྱས་ཨ་ཁོ་རང་ཚོ་དེ་འདྲའི་ཡག་པོ་ཅིག་གི་སོ་སོའི་རིག་གཞུང་བདག་པོ་རྒྱག་གི་འདུག་ད་ང་ཚོ་བདག་པོ་རྒྱག་དགོས་བསམ་ཡ་ཅིག་ཨོ་དེ་འདྲའི་དགོངས་པ་བཞེས་ན་ཡག་པོ་རེད་བ། ཁོ་རང་ཚོ་བདག་པོ་བརྒྱབ་པ་དེ་བརྒྱབ་པ་རེད། བདག་པོ་མ་བརྒྱབ་ན་ལ་བརླག་གི་མ་རེད། སོ་སོ་རང་རང་སོ་སོའི་ལུང་པའི་རྒྱལ་ཁབ་ཀྱི་ཏག་ཏག་ཡོད་རེད། རྒྱ་གར་ཡིན་ན་རྒྱ་གར་ལུང་པའི་ནང་ལ་ཏག་ཏག་ཡོད་རེད། དེ་རྒྱ་གར་སྐད་ཅི་ཡང་མ་བརྒྱབ་ན་འགྲིག་གི་རེད། རྒྱ་ནག་ལ་རྒྱ་ནག་ཁོ་རང་ཚོ་སྐད་རྒྱག་མཁན་ཡོད་རེད། དེ་རྒྱ་ནག་སྐད་ཅི་ཡང་མ་བརྒྱབ་ན་རྒྱ་ནག་གི་རྒྱ་མིའི་ཆོས་ཅི་ཡང་མ་བྱས་ན་འགྲིག་གི་རེད། ད་ང་རང་ཚོ་འདྲ་པོ་ཅིག་ཡིན་ན་ད་ལན་འདི་ནས་མ་བྱས་ན་ཕ་གིར་ལ་མེད། ཨེ་ནི་འདི་ནས་ལུང་པ་འདི་ནང་ན་བརླག་འགྲོ་ཡ་ཅིག་ཙམ་ལ་ སླེབས་འགྲོ་ཡ་ཅིག་སླེབས་ཀྱི་ཡོད་ཙང་འགག་རྩ་དོག་པོ་ལ་སླེབས་ཀྱི་ཡོད་པ་ཡིན་ཙང་ཨ་ནི་དངོས་གནས་དྲང་གནས་ད་འདི་བརླག་འགྲོ་ས་རེད། ད་འདི་ང་ཚོས་མ་བརྒྱབ་ན་བདག་པོ་ང་ཚོས་མ་བརྒྱབ་ན་སུས་བརྒྱབ་བསམ་དུས་ཨོ་དེ་དགོངས་པ་བཞེས་སྦྱང་ཡ་དེ་གལ་ཆེན་པོ་གཅིག་རེད་ཤག་ད་དེའི་སྒང་དེ་ལ་ཡ་ཨ་ནི་ཅིག་དེ་འདྲ་བ་དེ་ད་སྒྲུབ་པའི་མཆོད་པ་གཅིག་རེད། དེ་འདྲས་ཅིག་བྱུང་པ་ཡིན་ན། བླ་མ་དགྱེས་པའི་སྒྲུབ་པའི་མཆོད་པ་ཅིག་ཏན་ཏན་རེད། ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་སོ་སོའི་མི་ཚེ་འདི་དོན་དང་ལྡན་པ་ཟེར་ཡ་ཅིག་འདི་རེད། ཨོ། སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་ཅིག་ཡོད་པའི་ཁ་ཐུག་གི་དེ་ལས་གཉན་འཕྲང་ཆེ་བའི་སྐབས་དེར་དཀའ་ལས་བརྒྱབ་པ་དེ་ད་ཚོགས་ཆེ་བ་ཅིག་ཡིན་པ་དེ་དཔེ་ཆའི་ནང་ལ་གསལ་པོ་རེད། བདེ་གཤེགས་བསྟན་པ་འགག་པར་གྱུར་པའི་ཚེ། ཉིན་མཚན་དུས་ནི་བསླབ་པ་གཅིག་སྤྱོད་པ། བསོད་ནམས་འདི་ནི་དེ་བས་ཆེས་ཕྲ་འཕགས་ཟེར་ནས་ཨོ་དེ་འདྲའི་མདོ་ཏིང་ངེ་འཛིན་རྒྱལ་པོ་སྐབས་ལ་དེ་འདྲའི་གསུང་གི་ཡོད་རེད། ཨ་ནི་ད་གང་ཡོད་པ་དེ་ཨ་ནི་རྒྱུ་མཚན་དོན་དག་གཅིག་དེ་ལ་ཨ་ནི་ཚང་མ་ལོ་ཕྱར་གྲུ་མཉམ་འདེགས་ཨ་ནི་མཉམ་མཐུན་དེ་འདྲའི་གནང་ཡ་དེ་གལ་ཆེན་པོ་རེད། ང་རང་འདི་འདྲའི་དྲན་གྱི་ཡོད། ཕ་མ་གཅིག་ལ་ཡ་སྤུ་གུ་གསུམ་ཙམ་ཅིག་ཡོད་པ་ཡིན་ན། ཨ་ནི་ཕ་མ་གཉིས་དགུང་ལོ་བགྲེས་པོ་ཆགས། སྤུ་གུ་གསུམ་པོ་དེ་འཆམ་མཐུན་ཞེ་པོ་ཅིག་གཅིག་གིས་གཅིག་ལ་དཔེ་དཔེ་དེ་འཆམ་པོ་ཅིག་ཡོད་བསྡད་པ་ཡིན་ན། ཕ་མ་གཉིས་དེ་ང་ཚོའི་སྤུ་གུ་གསུམ་པོ་དེ་དཔེ་དེ་ཁ་ལ་ཉན་པོ། ཁོ་རང་ཚོ་ནང་ཁུལ་འཆམ་པོ་སྐྱིད་པོ་ཞེ་པོ་ཅིག་ཡོད་ཟེར་ནས་ཕ་མ་གཉིས་ཞལ་འཛུམ་རིལ་རིལ་ཅིག་ཞལ་ལ་ཡ་སྣུམ་ཆིལ་རིལ་ཅིག་འདུག་ཅེས་བཞུགས་བསྡད་ཡ་ཅིག་ད་དེ་འདྲས་མིན་པ་བྱས་སྤུ་གུ་དེ་ཚོ་གང་ག་གཅིག་གིས་གཅིག་ལ་ཡང་ངའི་ཐོབ་ཐང་ཁོའི་ཐོབ་ཐང་ཟེར་ནས་ཨ་ནི་ཁང་པ་དང་ས་ཆ་དང་དེ་ཚོ་ལ་ཡང་རྩད་བརྒྱབ་བྱས་བགོ་བཤའ་བརྒྱབ་བྱས་བཟོ་གྲྭ་ཆེན་པོ་ཅིག་ཡོད་ན་བཟོ་གྲྭ་དེ་དུམ་བུ་གཉིས་གསུམ་ཕར་བཏང་བྱས་ཨོ་དེ་འདྲ་དེ་འདྲ་ཡོང་གི་འདུག་བ། དེང་སང་ཀམ་པ་ནི་ཆེན་པོ་ཆེན་པོ་ལ་ཁོ་གཉིས་གཉིས་བུ་བུ་གཉིས་དེར་དེ་བུ་བུ་གཉིས་མ་འཆམ་ནས་བཟོ་གྲྭ་དེ་བགོ་བཤའ་བརྒྱབ་པ་རེད་ཟེར་ཡ་དེ་འདྲ་ཡོང་གི་འདུག་བ། ཨོ་དེའི་བཟོ་འདྲ་ཅིག་འདུག་འདུག་ཟེར་ཨ་ནི་ཕ་མ་གཉིས་དེ་ཞལ་བཞུགས་བསྡད་ཡོད་ན། ཨ་ཙི་ད་གང་འདྲ་ང་ཚོའི་མི་ཐོག་དེ་ལ་དཀའ་ལས་རྒྱབ་རྒྱབ་བཞག་པ་དེ་སྤུ་གུ་ཁོ་རང་ཚོ་ལ་ཡག་པོ་ཅིག་བྱུང་ན་བསམ་ནས་ཅིག་རྩིས་སྤྲད་པ་ཡིན་ཏེ། ད་ཁོ་རང་ཚོ་རྩ་ནས་འཆམ་རོགས་བྱེད་ཀྱི་མི་འདུག་བསམ་ནས་ཨ་ནི་དབུ་སྐྲ་དཀར་མ་རན་གོང་དེ་དཀར། གཉེར་མ་མ་རན་གོང་དེ་གཉེར་མ་ཆགས། ཨོ་དེ་འདྲ་དེ་འདྲ་གི་དཀའ་ངལ་ཡོད་ཅེས་ཅེས་ཕ་མའི་སྐུ་ཚེ་ལ་ཡང་ཨོ་དེ་དེ་དེ། ཡག་པོ་བྱུང་། དགོན་སྡེ་ཁག་ཚོ་གི་འགན་དེ་འདྲ་བསྣམས་ན་ང་ཚོ་མི་མང་ལ་ང་རའི་བསམ་པ། ཨོ་ཐུགས་རྗེ་ཐུགས་རྗེ། ཨོ་དེ་འདྲ་འདུག་བ། ད་ང་རང་སེམས་ཀྱི་དྲན་ཚོད་དེ་ཞུ་བར་དང་། ཨོ་འདུག་སེ་བྱས་ནས་ཨོ་ཅིག་ཕ་མའི་སྐུ་ཚེ་ཞབས་པད་བརྟན་པ། ཨོ་དེ་འདྲས་དང་ཅིག་སྐུ་ཚེ་རིང་དུ་མི་གནས་ཡག་གི་རྐྱེན་ལ་འགྲོ་ཡག་ཨོ་དེ་བྱེད་སྤྱོད་དེ་སྤུ་གུའི་བྱེད་སྤྱོད་ལ་ཡང་འབྲེལ་བ་ཏན་ཏན་ཡོད་བསྡད་པ་དེ་ད་ང་རང་ཚོ་ཚང་མས་ཀྱི་ཁྱིམ་ཚང་སོ་སོའི་ནང་གི་གནས་སྟངས་ལ་གཟིགས་ན་མཁྱེན་གྱི་རེད་བ། ཨོ་དེ་ནང་བཞིན་གཅིག་གི་ད་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཐུགས་ཀྱི་ཞེ་པོ་ཅིག་བཞེས་བཞག་པ་དེ་ང་རང་ཚོ་རྡོག་སྒྲིལ་པོ་ཡག་པོ་གཅིག་གི་ཆོས་ལུགས་ལ་འཐེན་འཁྱེར་མེད་པ། ཆོལ་ཁ་ལ་འཐེན་འཁྱེར་མེད་པ་གཅིག་གི་རྡོག་སྒྲིལ་པོ་གཅིག་དང་། ཨ་ནི་དངོས་གནས་དྲང་གནས་དབུས་བོད་མིའི་སྒྲིག་འཛུགས་ཟེར་མཁན་དེ་ད་ཡོད་ན། ཨ་ནི་དངོས་གནས་དྲང་གནས་ང་རང་ཚོ་ཁ་སང་ངས་ཞུས་པ་ནང་བཞིན་བསྟན་པ་སྟོབས་ཀྱི་ཚོགས་ཟེར་མཁན་དེ་དེ་མེད་སོང་ན། ཨ་ནི་དགྲ་དགའ་གཉེན་སྡུག་ཟེར་མཁན་དེ་ཨ་ནི་བསྟན་པ་སྟོབས་ཀྱིས་མེད་སོང་ན་ཚར་རེད། འོ་ད་དེ་འདྲའི་ཅིག་གི་གནད་འགག་དེ་གའི་དེ་ཆེ་ས་ཅིག་ལ་གཟིགས་བྱས་འོ་འདུག་འདུག་ཅིག་གི་ཨ་ནི་ཅིག་རྡོག་སྒྲིལ་པོ་ཡག་པོ་ཅིག་གནང་ཐུབ་པ་བྱུང་ན་ག་ཅི་མ་རུང་བསམ་པ་ཅིག་ང་རང་དེ་འདྲའི་དྲན་ནས་ད་ཁ་ནས་ཕར་ཤོར་བ་རེད། ཨ་ནི་དེ་གའི་དེ་ཚང་མ་ལ་དགོངས་པ་བཞེས་ཤེས་མཁན་ཅིག་ཡིན་ན་ཧུར་ཐག་པ་དང་གནང་ན་ད་དེ་ཕར་བླ་མའི་བཀའ་དྲིན་སྒྲུབ་པའི་མཇལ་རྒྱུ་གོ་དེ་རེད་བསམ་པ་ཅིག་འོ་དེ་འདྲའི་དྲན་གྱི་འདུག་དེ་བྱུང་སོང་ན། ཕལ་ཆེར་ལག་པ་མ་ཎི་ཁི་སྐོར་ར་ག་ས་མ་ཎི་འཁོར་ལོ་དང་ལག་པ་ཕྲེང་བ་མེད་ན་ཡང་ཕལ་ཆེར་ཉིན་མཚན་བསྒྲིལ་ནས་ཚོགས་བསགས་སྒྲིབ་སྦྱང་ནང་ལ་ཚོགས་ཆོག་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ད་ལག་པ་ཕྲེང་བ་ཁི་མ་ཎི་འཁོར་ལོ་ཁི་ཨ་ནི་ཅི་གསུང་བཀའ་སྒྲུབ་ཅིག་ལ་མེད་པ་དེ་ལས་ལྡོག་ཕྱོགས་ཅིག་ཆགས་པ་ཡིན་ན་ད་དེ་འདི་འཁོར་ལོ་བསྐོར་ཡ་དེ་ཚོགས་བསགས་སྒྲིབ་སྦྱང་ཆེན་པོ་ལ་འགྲོ་འགྲོ་ཡོད་འགྲོ་མེད་འགྲོ་ད་གཞི་ནས་དགོངས་པ་བཞེས་ཡ་རེད། དེ་འདྲ་དེ་འདྲ་དྲན་གྱི་ཡོད། འོ་དེ་འདྲ་ཡིན་ཙང་། ཨེ་ནི་ད་ངས་ཞུ་སྟངས་འདི་ཞེ་དྲག་མཁས་པོ་བྱུང་མ་སོང་། ཨེ་ནི་ཡང་གསན་དགོངས་གནང་མཁན་ཚོ་ཨེ་ནི་ཧུར་ཐག་པ་རང་གནང་རོགས་གནང་། ཨེ་ནི་ཁྱེད་རང་ཚོ་ད་ལན་འདི་ལ་ཡ་ཅིག་ཐུགས་ཁུར་བཞེས་མཁན་དང་ཕྱག་ལས་གནང་མཁན་དང་ཨེ་ནི་གཙོ་བོ་དགེ་བཤེས་ལགས་རེད། ཨོ་དེ་འདྲ་ཅིག་གི་མཐུན་འགྱུར་ཆེན་པོ་ཅིག་གནང་སོང་། ཚང་མ་ལོ་ལ་ཕྱག་ལས་གནང་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་།